ད་ཁ་སང་ག་གི་ཡིན་གོ། ཁྱིམ་ནས་ཁྱིམ་ལ་ངེས་པར་འབྱུང་བ་ཟེར་རེད། རེད་པ། ཁ་སང་དང་པོར་རྫོགས་སོང་ང་། འོ་ད་དེ་རེད། ད་ཁྱིམ་ནས་ཁྱིམ་མེད་པར་ངེས་པར་འབྱུང་བ་ཡོངས་སུ་བླངས་པའི་རིམ་པ་ཕྱེ་བ་ཟེར། ད་རབ་བྱུང་ཡ་དེ་རེད་པ། ཁྱིམ་ནས་ཁྱིམ་མེད་པར་རབ་བྱུང་ཡ་དེ། དེ་ལྟ་བུའི་གཞོན་ནུ་དེ་ཡང་སྔོན་ལན་གཅིག་མ་ཡིན་པར་གོམས་པར་བྱས་པའི་བཟང་པོའི་རིགས་ཀྱི་བག་ཆགས་ཡོངས་སུ་སད་པས་གསུངས་འདུག་པ། དེ་ཡང་ད་གཞོན་ནུ་དེ་ཉིད་རེད་པ། གཞོན་ནུ་དེ་ཡང་ད་རྗེ་རིན་པོ་ཆེ་རེད་པ། སྔོན་ལན་གཅིག་མ་ཡིན་པར་གོམས་པར་བྱས་པའི་བཟང་པོའི་རིགས་ཀྱི་བག་ཆགས་ཡོངས་སུ་སད་པའི་དབང་གིས་གསུངས་འདུག་པ། སྔོན་རེད་པ། སྐུའི་ཕྲེང་བ་མང་པོ་ལ་རེད་པ། ཐེངས་གཅིག་མ་ཡིན་པ་རེད་པ། ཐེངས་མང་པོ། ཨ་ནི་གོམས་པར་བྱས་པའི་ཨ་ནི་བཟང་པོའི་རིགས་ཀྱི་བག་ཆགས་ཡོངས་སད་པའི། བཟང་པོའི་རིགས་ཀྱི་ཨ་ནི་བག་ཆགས་ཡོངས་སད་དོ་གསུངས་འདུག་པ། ད་གོམས་འདྲིས། གོམས་འདྲིས་མ་རེད། གོམས་གཤིས་རེད་པ། ད་འོ། ང་རང་ཚོ་ནམ་རྒྱུན་རེད་པ། གོམས་པ་ཟེར་ཡ་གལ་ཆེན་པོ་ཞེ་པོ་རེད་ཟེར་རེད་པ། གོམས་ཡག་ཟེར་ཡ་དེ། སྔས་མ་ནས་དེ་ཚོ་ཁ་སོག་རོགས། ག་པར་གོམས་པ་ཡིན་ནའི་དེ་ལས་ཁོ་ནུས་པ་ཆེ་ཐོན་དགོས་རེད་པ། རྐྱེན་རེ་འཕྲད་ཡོང་དུས། འོ་དེ་རེད། བྱིས་པའི་གནས་སྐབས་ཉིད་ན་ཡང་འདི་ལྟར་རྟོགས་ཟེར། སྐུ་བྱིས་པའི་གནས་སྐབས་ལས་རེད་པ། བྱིས་པའི་དུས་ཚོད་དེ་ལས་དགོངས་པའི་ནང་འདི་འདྲ་ཁུག་ཡོད་རེད། རེད་པ། བྱིས་པའི་གནས་སྐབས་ཉིད་ན་ཡང་ཟེར་བ་འདི་ལྟར་རྟོགས་ཟེར། འདི་འདྲའི་བསམ་བློ་ནང་ཁུག་ཡོད་རེད། རྟོགས་ཡོད་རེད། རེད་པ། ག་རེ་རྟོགས་ཡོད་ཟེར་ན། ཁྱིམ་ན་གནས་པ་ནི་བྱ་བ་ངན་པ་སྣ་ཚོགས་པའི་ལས་ཀྱི་བྲེལ་བས་འཆིང་བ་དམ་པོས་བསྡམས་པ། བྱིས་པའི་སྒང་ནས་དགོངས་པའི་ནང་དེ་འདྲ་ཁུག་ཡོད་རེད། ད་ཁྱིམ་ཟེར་མཁན་དེ་གནས་སོང་ན་རེད་པ། ཁྱིམ་པ་ཟེར་མཁན་བྱས་སོང་ན། བྱ་བ་ངན་པ་སྣ་མིན་སྣ་ཚོགས་ཀྱི་ལས་ཀྱི་བྲེལ་བ་ཞེ་པོ་ཅིག་ཡོད་རེད། རེད་པ། ཁྱིམ་ཡོད་རེད་པ། བྲེལ་བ་ཞེ་པོ་ཅིག་ཡོད། བྲེལ་བ་དེའི་ཐག་པ་དེ་བསྡམས་བྱས་རེད་པ། བྲེལ་བ་དེའི་ཐག་པ་དེ་རེད་པ། དམ་པོ་ཞིག་བསྡམས་བྱས། བག་མེད་པའི་གནས་ཚུལ་ཞིག་བག་མེད་པའི་གནས་བྱས་འོང་། བག་མེད་གནས། གང་བྱུང་མང་བྱུང་བྱེད་དགོས་འདྲ་རེད་པ། ཉེ་བར་ཞི་བ་དང་འགལ་བ། ད་སྡུག་བསྔལ་ཉེ་བར་ཞི་བ་དང་འགལ་བ་རེད། རེད་པ། སྡུག་བསྔལ་ཉེ་བར་ཞི་བ་དང་འགལ་བ་རེད། ཟས་གོས་དང་ཁྱིམ་གྱི་སོ་ཚིས་དང་ནོར་མངོན་པར་སྒྲུབ་པ་སོགས་ཀྱིས་རྣམ་པར་དཀྲུགས་པས་བཟོད་པར་དཀའ་བའི་སྡུག་བསྔལ་གྱི་མེ་འོབས་ལྟ་བུར་གྱུར་ལ་གསུངས་འདུག་པ། ད་འདིར་གསུངས་འདུག་པ། ད་ཁྱིམ་ནང་གནས་སོང་ན་རེད་པ། ཟས་གོས་དང་ཁྱིམ་གྱི་སོ་ཚིས་དང་། རེད་པ། ད་ལྟོ་ཆས་དང་དུག་ལོག་དང་རེད་པ། ད་ནི་ཁྱིམ་གྱི་སོ་ཚིས། ཁྱིམ་གྱི་སོ་ཚིས་ཟེར་ན། འཐེན་གྱི་རེད་པ། ང་ཚོའི་ཚུགས་ཐབས་དེ་བདག་ཉིད་ཞིག་རེད་པ། སོ་ཚིས་ཟེར་མཁན་བྱས་རེད་པ། སོ་ཚིས། དེ་འདྲ་དེ་རེད་ག་སོག་རོ། ད་རྙིང་པ་རེད་དེ། ད་ང་རང་ཚོ་དེང་སང་ད་གསར་པའི་ནང་ག་སོག་ཚུགས་ཐབས་ཟེར་དེ། ད་གསར་པའི་ནང་ཚུགས་ཐབས་ཟེར་འཚོ་བའི་ཐབས་ཤེས་བྱས་དེ། རེད་པ། སོ་ཚིས་དང་ཚུགས་ཚིས་ཟེར་མཁན་དེ་ཚོ་ད་རྙིང་པ་རེད། རེད་པ། འཛོམས་འཛོམས་ཚུགས་ཚིས་རྒྱག་འོང་། འཛོམས་འཛོམས་ན་སོ་ཚིས་རྒྱག་འོང་རེད་པ། ད་ཚུགས་ཐབས་ཟེར་མཁན་དེ་ད་གསར་པ་རེད། ང་རང་ཚོ་ནམ་རྒྱུན་རེད་པ། འཚོ་བའི་ཐབས་ཤེས་ཟེར་ཆོག་རེད་པ། འོ་ཁོ་རེད། འོ་སོ་ཚིས་དང་ནོར་མངོན་པར་སྒྲུབ་འཚོ་བའི་ཐབས་ཤེས་ཀྱི་རེད་པ། ནོར་མངོན་པར་སྒྲུབ་པ་སོགས་ཀྱིས་རྣམ་པར་དཀྲུགས་པས་ཟེར་བ། འོ་ད་འཚོ་བའི་ཐབས་ལམ་གྱི་རེད་པ། ནོར་དང་ཅི་དང་མངོན་པར་སྒྲུབ་ཡག་གི་རེད་པ། རྣམ་པར་དཀྲུགས་བྱས་སེམས་རེད་པ། རྣམ་པར་དཀྲུགས་བྱས། བཟོད་པར་དཀའ་བའི་སྡུག་བསྔལ་གྱི་མེ་འོབས་ལྟ་བུར་གྱུར་བ། བཟོད་དཀའ་བའི་རེད་པ། སྡུག་བསྔལ་གྱི་མེ་འོབས་ནང་བཞིན་བྱ་བར་ཟེར། སྡུག་བསྔལ་གྱི་མེ་འོབས་ནང་བཞིན། མེ་ཞེ་པོ་ཞིག་འབར་བསྡད་པའི་རེད་པ། དཀྱིལ་ནང་བཞིན། མེ་འོབས་ཟེར་ན་རེད་པ། མེ་ཞེ་དྲག་འབར་བསྡད་པའི་དཀྱིལ་དེ་རེད་པ། འོ་དེའི་ནང་བཞིན་རེད་པ། སྡུག་བསྔལ་བྱུང་གི་ཡོད་རེད། རབ་ཏུ་བྱུང་བ་ནི་ཉེས་པ་དེ་དག་དང་འདྲ་བ་གཞན་དག་ལས་ཀྱང་རྒྱབ་ཀྱིས་ཕྱོགས་པར་བྱེད་པའི་སྒོ་དམ་པ་སྟེ། འོ་ད་རབ་ཏུ་བྱུང་ན་རེད་པ། ཉེས་པ་དེ་ཚོའི་གྲས་དང་རེད་པ། འདྲ་བ་རེད་པ། གཞན་དག་ལས་རྒྱབ་ཀྱིས་ཕྱོགས་པར་ཟེར། ཉེས་པ་གཞན་དག་ལས་རྒྱབ་ཕྱོགས་བྱས་རེད་པ། རྒྱབ་བསྟན་བྱས། ཉེས་པ་དེ་བྱེད་མི་དགོས། སྡུག་བསྔལ་དེ་མྱང་མི་དགོས་རེད་པ། རྒྱབ་ཀྱིས་ཕྱོགས་པར་བྱེད་པའི་སྒོ་དམ་པ་དེ་གསུངས་འདུག་པ། འོ་ད་སྒོ་དམ་པ་དེ་རེད། ཡག་ཤོས་དེ་དེ་རེད། ད་རབ་བྱུང་བ་ཟེར་དེ། སྡུག་བསྔལ་ལས་རེད་པ། བྲལ་ཡག་གི་ཐབས་ཤེས་རེད་པ། དྲག་ཤོས་དེ་ག་རེད་ཟེར་ན་རབ་བྱུང་བ་དེ་རེད། འོ་དེ་རེད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཀྱང་རབ་ཏུ་བྱུང་བ་ཉིད་ཡང་དག་པར་བླངས་སོ་སྙམ་དུ་དགོངས་ནས་སོ། འོ་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཀྱང་རེད་པ། རབ་བྱུང་བ་ཟེར་མཁན་དེ་ཞེས་པ་རབ་བྱུང་ཟེར་མཁན་སྒྲུབ་པ་གནང་གི་རེད། འོ་དེ་སྒྲུབ་དགོས་ཡ་ག་རེ་ཟེར་ན། ཁོ་ཁྱིམ་དུ་གནས་ན་སྡུག་བསྔལ་གྱི་རེད་པ། མེ་འོབས་སོར་ཅིག་ནང་ཚུད་ཀྱི་ཡོད་རེད། ཟེར་རབ་ཏུ་བྱུང་བ་ཡིན་ཙང་སྡུག་བསྔལ་གྱི་རེད་པ། སྡུག་བསྔལ་དེ་དག་བྲལ་གྱི་ཡོད་རེད། བྲལ་གྱི་ཡོད་ཙང་སངས་རྒྱས་ཚོས་རེད་པ། རབ་བྱུང་བ་རེད། འདས་པའི་སངས་རྒྱས་རྣམ་པ་ཚོ་ཚང་མ་ལ་རེད་བ། རབ་བྱུང་ཡ་དེ་རེད་བ། ང་ཚོ་སངས་རྒྱས་བཅོམ་ལྡན་འདས་དེ་ཚོ་རབ་བྱུང་གནང་ཡ་དེ་རེད་བ། རྒྱལ་པོའི་སྲས་རེད་བ། ལས་སླ་མོ་རེད་བ། སྤང་ཡ་ལས་སླ་མོ། ང་རང་ཚོ་རེད་བ། ཁྱིམ་སྤང་ཡ་དེ་དཀའ་ལས་ཁག་པོ་ཡོད་རེད་བ། སངས་རྒྱས་བཅོམ་ལྡན་རྒྱལ་སྲས་རེད་བ། མ་རེད། འོ་དེ་རེད། རབ་བྱུང་བ་ཡང་དག་པར་བླངས་སོ་སྙམ་དུ་དགོངས་ནས། དགུང་ལོ་7པའི་ཚེ་ཁྱིམ་ནས་ཁྱིམ་མེད་པར་རབ་བྱུང་བ་མཛད་དེ། དགུང་ལོ་7ལ་ཕེབས་དུས་ཨེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་བྱུང་གནང་རེད། རེད་བ། རབ་བྱུང་བ་གནང་རེད། ངུར་སྨྲིག་གི་རྒྱལ་མཚན་ཡང་དག་པར་བཞེས་སོ་གསུངས་འདུག་ག། ད་ངུར་སྨྲིག་གི་རྒྱལ་མཚན་རེད་བ། ཡང་དག་པར་བཞེས་སོ་ཟེར་འདུག་ག། ངུར་སྨྲིག་གི་རྒྱལ་མཚན་རེད་བ། ངུར་སྨྲིག་གི་རྒྱལ་མཚན་ང་ཚོའི་ཚུལ་ཤིང་རེད་བ། མ་ཟད། རེད། ད་ང་ཚོ་བོད་ལ་མང་ཆེ་བོད་ནས་ཕེབས་མཁན་རེད་བ། བོད་ལ་ངང་པ་སེར་པོ་ཞིག་འདུག་ག། ངང་པ་སེར་པོ་ཟེར་ཡ་ཅིག། ངང་པ་སེར་པོ། ངང་པ་ཡིན་ན་དཀར་པོ་ཡིན་དགོས་རེད། རེད་བ། ང་ཚོ་བོད་ནམ་རྒྱུན་ག་རེ་ཟེར། ངང་པ་དཀར་པོ་དང་ངང་པ་སེར་པོ་ཟེར་རེད། རེད་བ། ངང་པ་ཡིན་ན་དཀར་པོ་ཡིན་དགོས་རེད། སེར་པོ་དེ་ངུར་པ་རེད། ངུར་པ་དེ་རེད། ངུར་པ་རེད། བྱ་ངུར་པ། བྱའི་མིང་རེད། བྱ་ངུར་པ། རེད་བ། སྨྲིག། ཚོན་མདོག་རེད། ཚོས་གཞི། ངུར་པའི་ཚོས་གཞི། ཚོས་གཞི་རེད། རེད་བ། ད་ང་རང་རབ་བྱུང་བ་ཚོ་རེད་བ། སྤྱིར་བཏང་རྒྱ་གར་དང་ཚོ་གང་ག་སེར་པོ་རེད་བ། མ་རེད། སེར་པོ་རེད་བ། བྱས་ཙང་ངུར་སྨྲིག་མདོག་ཅན་རེད་བ། ན་བཟའ་ངུར་སྨྲིག་མདོག་ཅན། ང་རང་ཚོ་རེད་བ། ངུར་སྨྲིག་མདོག་ཅན་མ་རེད་བ། རེད་བ། ཁོ་གཞན་དག་ཅིག་རེད་བ། ཡང་གཞན་དག་ཅིག་ལབ་དགོས་རེད་བ། ང་རང་ཚོ་ལབ་དུས། ཡིན་ནའི་དཔེ་ཆའི་ནང་གང་ལ་ངུར་སྨྲིག་མདོག་ཅན་ཤེས་བྱ་ངུར་སྨྲིག་མདོག་ཅན་ཞིག་ད་འདུག་ག། འོ་དེ་ང་ཚོའི་ཆོས་གོས་དེ་རེད་བ། ཆོས་གོས་སྣམ་སྦྱར་དུ་སེར་པོ་མཆོད་པ་དེའི་དོད་དེ་ཡིན་གྱི་རེད་བ། ནམ་རྒྱུན་མཆོད་ཡག་དེ་རེད་བ། བོད་གནམ་གཤིས་གྲང་མོ་སོང་ཙང་དམར་པོ་དེ་ཡག་གི་ཡོད་རེད། དྲོ་བ་ཡོད་རེད། རེད་བ། དམར་པོ་དེ་དྲོ་བ་ཡོད་རེད། དེའི་རེད་བ། དམར་པོ་གོན་པ་རེད། ཁྱིམ་པ་ཚོས་ནག་པོ་ཞེ་དྲག་གོན་ཏེ་དྲོ་བ་ཡོད་རེད། དྲོ་བ་སྐྱེ་རེད། ད་རྒྱ་གར་ནང་སླེབས་དུས་ཕྱུ་པ་ནག་པོ་འདི་གོན་ནས་ཡོང་ན་ཚ་བ་ཚ་འདྲ་ཁོ་ཞིག་འཐུང་གི་འདུག་ག། འཐུང་གི་རེད་ཁོ། རེད་བ། བྱས་ཙང་ཁོ་དྲོ་བ་རེད། དཀར་པོ་དང་སེར་པོ་དེ་ཚོ་རྒྱ་གར་ནང་ལ་རེད་བ་བསིལ་རེད། བོད་ནང་ལ་དཀར་པོ་དང་སེར་པོ་དེ་ཚོ་འཁྱག་རེད། ཁོའི་ཤུགས་ཞེ་པོ་འཐེན་ཡག་ཉི་མའི་ཤུགས། དཀར་པོ་དང་སེར་པོ་དེ་ཚོ་ཉི་མའི་ཤུགས་ཞེ་པོ་འཐེན་གྱི་ཡོད་མ་རེད། ཁོ་ནུས་པ་ཅིག་ཡོད་རེད་བ། དཀར་པོ་སེར་པོ་དེ་ཉི་མའི་ཤུགས་ཞེ་པོ་འཐེན་དགོས་པ། ནག་པོ་དང་དམར་པོ་དེ་ཚོ་ཉི་མའི་ཤུགས་ཞེ་པོ་འཐེན་དགོས་པ་དང་། བྱས་ཙང་ཁོ་དྲོད་ཆེ་ཡོད་རེད། ཁ་ཤས་དེང་སང་ཁང་པའི་ཐོག་ཁ་ལ་རེད་བ་བཅུག་ན་བྱུག་འདུག་ག། བི་ཏིན་དུ་ཐོག་ཁ་ལ་བཅུག་ན་བྱུག་འདུག་ག། དཀར་པོ་བྱུག་འདུག་ག། ག་རེ་བྱས་ནས་བྱས་ཙང་ཁོ་བསིལ་ཡོད་རེད། དཀར་པོ་དེ་རེད་བ་ཞེ་པོ་འཐེན་གྱི་མ་རེད། ནག་པོ་དང་དེ་ཚོ་ཉི་མའི་འོད་ཤུགས་ཆེན་པོ་ཞེ་པོ་འཐེན་གྱི་རེད་བ། ཁང་པ་ཚ་པོ་ཆགས་འོང་། ཚ་བ་ཆེ་ཡག་རེད། འོ་དེ་རེད། ད་ང་ཚོ་དུག་ལོག་དེ་གོན་ཡག་རེད་མིན། རེད་བ། ཡང་ད་ག་ཀྱག་ཀྱག་བྱས་པ་མ་རེད་ཁོ། ཁོ་གནད་འགག་ཡོད་རེད་ཁོ་རེད་བ། འོ་དེ་རེད་བ། ངུར་སྨྲིག་གི་རྒྱལ་མཚན་ཡང་དག་པར་བཞེས་སོ་ཟེར་འདུག་བ། འོ་ད་ངུར་སྨྲིག་གི་རྒྱལ་མཚན་ཡང་དག་པར་བཞེས་སོ་གསུངས་འདུག་བ། དེ་ལ་རྗེ་རིན་པོ་ཆེ་དེ་ཉིད་ཐོག་མར་ཡོངས་སུ་འཛིན་པ་དང་རབ་ཏུ་འབྱིན་པར་མཛད་པ་ལ་སོགས་པའི་དགེ་བའི་བཤེས་གཉེན་ནི་གསུངས་འདུག་བ། འོ་ད་དེ་ལ་རྗེ་རིན་པོ་ཆེ་དེ་ཉིད་ཐོག་མར་ཡོངས་འཛིན་པ་ཡོངས་འཛིན་བྱས་རེད་བ། ཐོག་མའི་ཡོངས་འཛིན་དགེ་རྒན་དེ་བྱས། རབ་ཏུ་འབྱིན་པ་ལ་སོགས་པའི་དགེ་བའི་བཤེས་གཉེན། རབ་ཏུ་འབྱིན་མཁན་གྱི་རེད་བ་དགེ་བའི་བཤེས་གཉེན། འོ་དེ་སུ་རེད་ཟེར་ན་གོང་དུ་བརྗོད་པ། ཆོས་རྗེ་དོན་གྲུབ་རིན་ཆེན་པ་ཞེས་གྲགས་པ་དེ་ཉིད་ཡིན་ལ་ཟེར་འདུག་ག། འོ་ད་ཐོག་མའི་དགེ་རྒན་དེ་བྱས་རེད་བ། རབ་ཏུ་བྱུང་མཁན་དེ་བྱས་རེད་བ། དགེ་ཚུལ་སྡོམ་པ་དེ་འབོག་གནང་མཁན་དགེ་བའི་བཤེས་གཉེན། འོ་དེ་སུ་རེད་ཟེར་ན་འོ་དེ་རེད། ཆོས་རྗེ་དོན་གྲུབ་རིན་ཆེན་དེ། ཁྱེད་ཚོ་དོན་གྲུབ་རིན་ཆེན་རེད། དེའི་རྣམ་པར་ཐར་པ་ཕྱོགས་ཙམ་ཞིག་ཞར་བྱུང་བརྗོད་ན་གསུངས་འདུག་ག། ད་དེའི་རྣམ་ཐར་ཅིག་རེད་བ། ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྣམ་ཐར་ཞར་བྱུང་དུ་རེད་བ་བལྟས་ལབ་ན་གསུངས་འདུག་ག། དེའི་འཁྲུངས་ཡུལ་མདོ་ཁམས་སྨད་ཡིན་ལ་གསུངས་འདུག་ག། ཆོས་རྗེ་དོན་གྲུབ་རིན་ཆེན་ཁོ་རང་འཁྲུངས་ཡུལ་རེད་བ། མདོ་ཁམས་སྨད་རེད། ཨ་མདོ་རེད། རེད་བ། ཨ་མདོ་རེད། གཞོན་ནུ་ལ་རབ་ཏུ་བྱུང་ཞིང་དབུས་གཙང་དུ་བྱོན་གསུངས་འདུག་ག། གཞོན་ནུའི་དུས་ནས་རེད་བ་རབ་བྱུང་བ་རེད། ཨ་མདོ་ནང་ལ། ཨེ་ནི་སྙེ་ཐང་བཀྲ་ཤིས་སེང་གེ་ལ་སོགས་པ་དབུས་གཙང་ལ་བྱོན་པ་རེད། ཨེ་ནི་སློབ་སྦྱོང་གནང་ག་རེད་བ་དབུས་གཙང་ལ་ཕེབས་རེད། རེད་བ། དེ་དུས་ཡིན་ན་ཨ་མདོ་དང་ཁམས་ཕྱོགས་དེ་ཚོ་ལ་རེད་བ། ཞེ་པོ་དར་ཡོད་རྒྱུ་མ། སློབ་སྦྱོང་བྱེད་ང་ཚོའི་རེད་བ། ཆོས་དང་གཅིག་སློབ་སྦྱོང་བྱེད་ཡག་ཆོག་རེད་བ། དེ་ཞེ་པོ་རང་དར་ཡོད་རྒྱུ་མ་རེད། ཕལ་ཆེར་ཡོད་ས་མ་རེད་བ། བཟོ་ལ་ལྟ་དུས། ཁོ་ཟེར་དང་པོ་ཁོ་ཆོས་དང་དེ་གང་སྤེལ་ས་དགོས་རེད་པ། དབུས་གཙང་ནང་ནས་སྤེལ་བཞག་རེད་པ། ད་དེ་ནས་མར་ཁྱབ་དགོས་རེད་པ། དེ་མར་ག་ལེ་ག་ལེ་མར་ཁྱབ་དགོས་རེད་པ། དེ་ཞེ་པོ་རང་ཁྱབ་ཡོད་ས་མ་རེད་པ། བཟོ་ལ་འདུག་བལྟས་བསྡད་ན་རེད་པ། བྱས་ཙང་གང་ག་ཡར་ཕེབས་དགོས་ཡ་དེ། འོ་ཅག་དབུས་གཙང་དུ་བྱོན་ཟེར་རོ། སྙེ་ཐང་བཀྲ་ཤིས་སེང་གེ་ལ། སེང་གེ་སོགས་ལ་ཕར་ཕྱིན་དང་བྱམས་ཆོས་ཐམས་ཅད་མཁས་པར་བསླབས་སོང་བ། ཨེ་ནི་དབུས་གཙང་ལ་ཡར་ཕེབས། ཨེ་ནི་ཡར་ཁ་སོ་སྙེ་ཐང་ལ་ཕེབས་པ་རེད། སྙེ་ཐང་བདེ་བ་ཅན། རེད་པ། སྙེ་ཐང་བདེ་བ་ཅན་ཟེར་དེ་འདི་ག་ཚོད་ནས་འདི་དེང་སང་ག་རེ་ཟེར་དོ། ར་སྟོད་ཟེར་དོ་བ། སྙེ་ཐང་ར་བ་སྟོད་པ་ཟེར་དོ་བ། ར་སྟོད་གྲྭ་ཚང་ཟེར་ཕ་གི་མོན་གྷོ་འགྲོ་འདུག་ག། འོ་དེའི་དགོན་པ་དེའི་མིང་ལ་རེད་པ། སྔས་མ་རེད་པ། བདེ་བ་ཅན་རེད། ད་དེ་རིང་སང་ག་རེ་ཆགས་པ་རེད། ར་སྟོད་ཆགས་པ་རེད་དེ། ར་བ་སྟོད་པ། ཤེས་སོང་ང་། སྙེ་ཐང་བདེ་བ་ཅན་ཟེར་དེ། སྙེ་ཐང་ཟེར་ལུང་པ་དེའི་མིང་རེད། འདི་དང་པོ་ཇོ་བོ་རྗེ་ཕེབས་ས་ཞུ་བ། ཇོ་བོ་རྗེ་སྐུ་མྱ་ངན་ལས་འདས་ས་དེ་སྙེ་ཐང་རེད་པ། ཁ་ར་ཇོ་སྟོད་ན་མ་རེད། སྙེ་ཐང་འོར་དུ་བྱེ་མའི་སྟེང་བཞུགས་ཚེ། བརྒྱ་བྱིན་ལ་སོགས་ཁ་ས། ཅིག་ཟེར་འདུག་བ། འོ་སྙེ་ཐང་འོར། འོ་དེ་སྙེ་ཐང་སྙེ་ཐང་སོ་ལུང་པ་དེ་རེད། ར་སྟོད་པ་ཟེར་སྙེ་ཐང་གི་རེད་པ། མར་ལུང་པ་མར་རྫོགས་དུ་དེ་ཡི་རི་ཅིག་སྦུག་བསྡད་འདུག། རི་ཅིག་སྦུག་བསྡད་རེད་པ། ཡི་གེ་མཐོང་ཆེན་པོ་ཞེ་པོ་ཅིག་ཡོད་ས་རེད་སྦུག་བསྡད། ཁྱེད་དེ་རེད་པ་ཡག་པོ་ཞེ་པོ་འདུག། ང་ཚོ་ལམ་ཁར་འགྲོ་དུས་གསུང་གི་འདུག་དེ། འོ་དེ་སྙེ་ཐང་བཀྲ་ཤིས་སེང་གེ་རེད་པ། འོ་ད་སྙེ་ཐང་རེད་པ། ད་བདེ་བ་ཅན་ཟེར་མཁན་དེ་རེད་པ། ཕྱག་བཏབ་མཁན་དེ་རེད་པ། སུ་རེད་ཟེར་ན་འདི་རེད། འདི་རེད། རྒྱ་ཆིང་རུ་བ་ཟེར་མཁན་དེ། ད་ངས་བའི་མཚན་དེ་ག་འདྲ་ག་འདྲ་བཏགས་ཡོད་ན་མི་ཤེས་ད། ད་ཁྱད་མཚར་ཞེ་པོ་འདྲ་བཏགས་འདུག་བ། ད་རྒྱ་ཆིང་རུ་བ་ཟེར་ན་རྒྱ་ཆིང་རུ་བ་ཟེར་ན་གང་ཞིག་རེད། ལབ་པ་ཤེས་མི་འདུག་བ། རྒྱ་མི་ཞིག་ད་ཡིན་པའི་སྐད་ཆ་ཡིན་གྱི་མ་རེད་རེད་བ། འོ་དེ་རེད། འོ་དེ་རེད་བ། ཕྱག་བཏབ་གནང་བཞག་རེད་བ། འོ་སྔས་མ་ང་ཚོའི་བོད་ལ་རེད་བ། རེད། གདན་ས་གསུམ་མ་བྱུང་གོང་ལ་རེད་བ། དབུས་ནང་ལ་རེད་བ། གདན་ས་ཆེན་པོ་དྲུག། མཚན་ཉིད་རེད་བ། སློབ་སྦྱོང་བྱེད་སའི་གདན་ས་ཆེན་པོ་དྲུག་གི་ནང་ནས་གཅིག་དེ་རེད། རེད་བ། རེད། འོ་དེ་ལས་ཕར་ཕྱིན་དང་བྱམས་ཆོས་ཐམས་ཅད་མཁས་པར་བསླབས་གསུངས་འདུག་བ། རེད་བ། སྙེ་ཐང་བཀྲ་ཤིས་སེང་གེའི་དྲུང་ནས་རེད་བ། ག་རེ་ཟེར་དགོས་རེད། ཕར་ཕྱིན་བྱས་རེད་བ། བྱམས་ཆོས་ལ་སོགས་པ་དེ་སྐད་དེ་རེད་བ། བསླབས་པ་རེད། སློབ་སྦྱོང་གནང་གི་རེད། གཙང་གི་སྣར་ཐང་དུ་བྱོན་སོང་བ། དེ་ནས་ཡར་ཕེབས་རེད་བ། གཙང་གི་སྣར་ཐང་ཟེར་དེ། སྣར་ཐང་དགོན་པ། རེད་བ། དེ་དེ་ཕྱག་བཏབ་མཁན་དེ་གསལ་པོ་དེ་མ་བྲིས་བྲིས་བྱས་ན་ཡག་པོ་འགྲོ་གོ། ཧོ་དེ་འདུན་བློ་གྲོས་གྲགས་པ་ཟེར་མཁན་དེ་བཏབ་གནང་འདུག་བ། དུ་དུ་གང་ལོ་བཀའ་གདམས་པ་རེད་ད། བཀའ་གདམས་པ་བླ་མ། ཡིན་མ་བཀའ་གདམས་ཟེར་མཁན་བྱུང་རེད་བ། འདི་པོ་ཏོ་བ་དེ་སྤྱན་སྔ་རུ་ཟེར་མཁན་དུ་འདུག་བ། འདི་འབྲོམ་སྟོན་པ་དེ་ཚོ་ཡོད་ད་དེ། ཇོ་བོ་རྗེ་བཀའ་གདམས་པ་དེ། འོ་དེ་ཡེ་འདྲེ་རེད་གོ། བཀའ་གདམས་པའི་དགོངས་པ་རེད་འདུག་བ། འོ་གཏུམ་སྤྲུལ་བློ་གྲོས་གྲགས་པས་རེད་བ། འོ་ཕྱག་བཏབ་གནང་རོགས་སྣར་ཐང་། སྣར་ཐང་དུ་བྱོན་བྱས་རེད་བ། བཅོམ་ལྡན་རིག་རལ་གྱི་བུ་ཆེན། བཅོམ་ལྡན་པ་རང་གི་གདན་ས་པ། གདོང་སྟོན་རིག་པའི་སེང་གེ་ལ་ཚད་མ་རྣམ་ངེས་གསན་སྦྱོང་གནང་གསུངས་འདུག་བ། འོ་དེ། ད་སྣར་ཐང་ལ་ཕེབས། སྣར་ཐང་ལ་རེད་བ། བཅོམ་ལྡན་རིག་རལ་གྱི་བུ་ཆེན། བཅོམ་ལྡན་རིག་པའི་རལ་གྲི། རིག་རལ་ཚིག་སྡུད་ཞེ་པོ་སྐྱོན་འདུག། མིང་དུ་ཚིག་སྡུད་ཞེ་པོ་སྐྱོན་འདུག་ད། བཅོམ་ལྡན་རིག་པའི་རལ་གྲི་རེད་བ། མཚན་དངོས་ཆ་ཚང་གོ་ལ་རིག་པའི་རལ་གྲི། བཅོམ་ལྡན་རིག་པའི་རལ་གྲིའི་བུ་ཆེན་ཟེར་བ། བུ་ཆེན་ཟེར་ན་ང་ཚོ་ག་རེ་ཟེར་ད། སྲས་ཀྱི་ཐུ་བོ་ཟེར་རྒྱུ་རེད་པ། དེང་སང་ང་ཚོའི་སྲས་ཀྱི་ཐུ་བོ་ཟེར་ཡ་ཆོག་རེད་པ། སྲས་ཀྱི་གཙོ་བོ་ག་རེ་ཟེར་སློབ་མའི་གཙོ་བོ་རེད། བུ་ཆེན། བཅོམ་ལྡན་པ་རང་གི་གདན་ས་པ་ཟེར་བ། ཨོ་བཅོམ་ལྡན་རིག་པའི་རལ་གྲི་ཁོ་རང་གི་གདན་ས་འཛིན་མཁན། འདི་ག་རེ་ཟེར་དགོས་རེད། རེད། ཆོས་རྗེ་དོན་གྲུབ་རིན་ཆེན་ཁོ་རང་ཡར་ཕེབས་དུས་ཙམ་ལ་བཅོམ་ལྡན་རིག་པའི་རལ་གྲི་རེད་པ་བཞུགས་མེད་རེད། རེད་པ། སྐུ་མྱ་ངན་ལས་འདས་སོང་། བཅོམ་ལྡན་རིག་པའི་རལ་གྲི་སྔ་སེ་རེད་འདུག་ག། སྔ་སེ། འདི་ས་སྐྱ་པཎ་ཆེན་དང་དེ་ཚོའི་ཁ་ཐུག་ཡིན་ས་རེད་པ། བཅོམ་ལྡན་རིག་པའི་རལ་གྲི། ཤེས་སོང་ང་། རེད། ད་བཅོམ་ལྡན་རིག་པའི་རལ་གྲི་ཟེར་མཁན་དེ་ཚོ་དེ་ནང་རེད་པ། ང་རང་ཚོ་དེང་སང་བཀའ་འགྱུར་བསྟན་འགྱུར་ཟེར་གྱི་འདུག་པ། བཀའ་འགྱུར་བསྟན་འགྱུར་ཟེར་མཁན་ཚང་མ་རེད་པ། ཕྱོགས་གཅིག་སྒྲིག་ག་གནང་མཁན་རེད་པ། དེ་ཡིན་དེ་བཅོམ་ལྡན་རིག་པའི་རལ་གྲི་དེ་རེད་པ། ཨེ་ནི་དབུས་པ་བློ་གསལ་རེད་བ། སངས་རྒྱས་འབུམ་ཟེར་མཁན་ཁོ་གཉིས་གཉིས་ཀྱི་རེད་བ། དབུ་ཁྲིད་གནང་བྱས་ཁོ་གཉིས་བྱས། འོག་ལ་སློབ་མ་ཚོས་རེད་བ། ཞབས་འདེགས་ཞུས་བྱས་དེ་དེ་རེད་བ། ག་རེ་ཟེར་དགོས་རེད། བཀའ་འགྱུར་བསྟན་འགྱུར་དེ་ཆ་ཚང་བོད་ནང་གི་རེད་བ། བཀའ་འགྱུར་བསྟན་འགྱུར་ཡོད་ཚད་ཚང་མ་ལ་རེད་བ། ཆོག་དེ་དུས་བཀའ་འགྱུར་བསྟན་འགྱུར་འཐོར་བསྡད་ཡོད་རེད་བ། ས་གཅིག་སྒང་ལ་རེད་བ། བཀའ་འགྱུར་ཆ་ཚང་བསྟན་འགྱུར་ཆ་ཚང་ཟེར་ཡོད་མ་རེད་བ། ག་ས་ག་ལ་ད་དཔེ་ཆ་པོ་ཏི་རེ་ཙམ་རེ་ཙམ་རེ་ཙམ་ཡོད་རེད་བ། མང་པོ་ག་ནས་ཡོང་ཡོང་གི་མ་རེད་བ། བྲིས་དགོས་རེད་བ། བྲིས་དུས་པར་རྒྱག་ཡོད་མ་རེད་བ། བྲིས་དགོས་རེད་བ། བྲིས་དུས་ནས་དཔེ་ཆ་མང་དེང་སང་ནང་བཞིན་དེབ་མང་པོ་དེ་འདྲ་རག་གི་ཡོད་མ་རེད་བ། ད་ག་རེ་བྱེད་དགོས་རེད། ག་ས་ག་ལ་འཚོལ་ག་དེ་ཡོད་པ་ཡོད་པ་བྱས་མེད་པ་དེ་ག་ས་ག་ལ་འཚོལ་ག་དེ་བཤུ་དགོས་རེད་བ། གང་ག་བཤུ་དགོས་རེད་བ། བཤུ་དགོས་མ་རེད། བཤུ་དགོས་རེད་བ། ཙང་ཁོ་རང་སློབ་མ་དེ་ཚོས་གང་ག་ཞབས་ཕྱི་ཞུ་བཤུ་ཡག་དེ་ཚོ་རེད། རེད་བ། འདི་སྨྱུ་གུ་དང་སྣག་ཚ་ཞིག་དང་འགྲོ་སོང་བཏང་མཁན་ཁོ་རང་གི་རེད་བ། སློབ་མ་ག་རེ་ཟེར་དགོས་རེད། དེ་ཚོ་ག་བཙུན་པ་འཇམ་དབྱངས་ཟེར་མཁན་ཅིག་བཙུན་པ་འཇམ་དབྱངས་ཟེར་མཁན་དེ་སྨྱུ་གུ་དང་སྣག་ཚ་དེ་ག་དེ་མཐུན་རྐྱེན་གང་ག་དེས་བསྒྲུབས་འདུག་བ། བཙུན་པ་འཇམ་དབྱངས་ཟེར་མཁན་ལས་སླ་པོ་ཡོད་མ་རེད་བ། ཨ་རེ་སྨྱུ་གུ་ར་ཆ་ནས་སྒྲུབ་ཡོད་མ་རེད་བོད་ལ། ང་ཚོ་སྨྱུ་གུ་སི་དེ་དགོས་རེད་བ། ཡི་གེ་མེད་པ་བོད་ལ། སྨྱུ་གུ་སི་བ་ཞེས་སྨྱུག་རིས་མེད་པ། རྒྱ་གར་དང་དེ་བ་ནས་ཚུར་ལེན་དགོས་རེད་མ་གཏོགས། སྣག་ཚ་ནི་དེ་བས་ཀྱང་ཡོད་མ་རེད་བ། སྣག་བཟོ་དགོས་རེད་བ། འོ་བྱས་ཙང་དུ་དཀོན་པོ་རེད་བ། ཁག་པོ་རེད་བ། བྱས་དེ་ཡས་རེད་བ། མཐུན་རྐྱེན་དེ་དུ་ཁོ་རང་གི་སློབ་མ་རེད་བ། བཙུན་པ་འཇམ་དབྱངས་ཟེར་མཁན་དེ་སྒྲུབ་པ་གནང་བྱས། འོ་ད་གང་ལྟར་མ་ལྟར་ཆ་ཚང་བསྒྲིགས་བྱས་དཀར་ཆག་བཟོས་ན། དཀར་ཆག་ཉི་མའི་འོད་ཟེར་ཟེར། བཀའ་འགྱུར་དེ་ཆ་ཚང་མར་བསྒྲིགས། མདོ་ཚན་སྐོར་བང་འབུམ་འབུམ་བྱས་སོ་སོ་ཆ་ཚང་མར་བསྒྲིགས་ན། སྔགས་སྐོར་སྔགས་དེ་ཆ་ཚང་བསྒྲིགས་ན། ད་ནི་བསྟན་འགྱུར་བསྟན་འགྱུར་དེ་ཆ་ཚང་བསྒྲིགས་ན། སྔགས་སྐོར་དེ་སྔགས་དེ་ཆ་ཚང་དཔེ་དབྱེ་བ་ཕྱེ་ཏག་ཏག་བསྒྲིགས་ན། ཨ་ནི་དཀར་ཆག་བཟོས་བྱས་སྣར་ཐང་བཀའ་འགྱུར་ཟེར་སྐད་གྲགས་ཆེན་པོ་འདི་ཆགས་རེད་བ། སྣར་ཐང་བཀའ་འགྱུར་ཟེར། བཀའ་འགྱུར་ད་ཐོག་མ་དེ་རེད་བ། སྣར་ཐང་དེ་བཅོམ་ལྡན་རིག་པའི་རལ་གྲི་རེད་བ། དེ་ནས་རྗེས་སུ་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ལ་རེད་བ། མི་དབང་ཕོ་ལྷ་ཚལ་གྱི་རེད་བ། བསོད་ནམས་སྟོབས་རྒྱས་ཀྱིས་ཨ་ནི་པར་ཤིང་བརྐོས་རེད་བ། སྣར་ཐང་བཀའ་འགྱུར་དེ་པར་ཤིང་བརྐོས་རེད་བ། དེ་སྐུ་ཕྲེང་བདུན་པའི་སྐབས་རེད་བ། མི་དབང་ཕོ་ལྷ་ཕོ་ལྷ་ཟེར་མཁན་འདུག་བ། དེ་སེ་ར་བྱེས་པའི་སྔ་མའི་བོད་ལ་ཡོད་ཡག་འདུ་ཁང་དེ་རྒྱག་མཁན་དེ་རེད། ཕོ་ལྷ་ཚལ་གྱི། སེ་ར་བྱེས་པའི་འདུ་ཁང་རྒྱག་མཁན་དེ་རེད། འོ་དེ་རེད། བྱས་ཙང་དེ་ག་རེ་ཟེར་དགོས་རེད། ཁོ་རང་བོད་ཀྱི་ག་རེ་ཟེར་དགོས་རེད། ད་དབང་སྒྱུར་རུ་ཆ་ཚང་བྱས་རེད་བ། ཕོ་ལྷས། ཕོ་ལྷ་ཚལ་གྱི། དེ་སྲིད་རེད། སྐུ་ཕྲེང་བདུན་པའི་ཁ་ཐུག་ལ། སྐུ་ཕྲེང་བདུན་པའི་ཁ་ཐུག་རེད་བ། སྐུ་ཕྲེང་བདུན་པ་ཡར་ཕེབས་ཐུབ་མ་ཐུབ་རྙོག་དྲ་ཞེ་དྲག་བྱུང་རེད་བ། ཁོ་བྱུང་མ་རེད། བྱུང་རེད་འོ། ཡང་སྲིད་རྩད་བཅད་མ་ཐུབ་བྱས་ག་རེ་ཟེར་ན་ལྷ་བཟང་གི་རེད་བ། སྐུ་ཕྲེང་དྲུག་པ་གསར་པ་བཟོས་ཡོད་རེད་བ། ངག་དབང་རྒྱ་མཚོ་ཟེར་མཁན་ཅིག་རེད་བ། སྐུ་ཕྲེང་དྲུག་པ་མར་ཕུད། རྒྱ་ནག་མ་སོག་པོ་སོག་པོ་རེད། སོག་པོ་རེད་བ། འདུག་ས་རྒྱ་མི་མ་རེད། སོག་པོ་རེད། པད་མ་མར་ཁྲིད། རྒྱ་ནག་ཕྱོགས་ལ་མར་ཁྲིད། དེའི་ཚབ་ལ་རེད་བ། ལྷ་བཟང་ཁོ་རང་གི་སྤུན་ཀྱག་ཅོག་པོ་རེད། གྲྭ་པ། ངག་དབང་ཡེ་ཤེས་རྒྱ་མཚོ་ཟེར་མཁན་ཅིག་འོ་ད་པོ་ཏཱ་ལའི་ཁྲི་ལ་བཏོན་བཞག་རེད་བ། རྒྱལ་བ་རིན་པོ་ཆེ་ཚབ་སྐུ་ཕྲེང་དྲུག་པ་རེད་བ། ད་སྐུ་ཕྲེང་དྲུག་པ་ཡི་གེ་དྲུག་རྒྱལ་བ་བདུན་པ་མ་གིའི་ལི་ཐང་འཁྲུངས་ཚར་རེད་བ། ད་ལི་ཐང་འཁྲུངས་དུས་དེ་ཡག་གི་བདག་པོ་རྒྱག་མཁན་ཡོད་མ་རེད་བ། མ་ཨ་མདོ་ཚོས་རེད་བ། ཨ་མདོའི་སྦྱིན་བདག་ཚོས་མར་གདན་འདྲེན་ཞུས་བཞག་རེད་བ། མ་སྐུ་འབུམ་ནས་ཕྱོགས་ལ་གདན་འདྲེན་ཞུས་བཞག་པ་རེད། རེད་བ། མི་ལ་མི་དབང་ཕོ་ལྷ་དང་དེ་ཚོ་ག་མ་སི་དོ། ག་སོག་རྒྱལ་པོ་ལྷ་བཟང་དེ་ཚོ་རེད་བ། སོག་པོ་ཇུན་གར་ཟེར་མཁན་དེ་གཏོར་བྱས། ཇུན་གར་ཟེར་གདུག་རྩུབ་ཅན་ཞེ་པོ་བྱུང་རེད་བ། ཞེ་པོ་བྱུང་རེད་གོ། དགེ་ལུགས་པའི་ཤ་ཞེན་ཞེ་པོ་ཡོད་པའི་ཁུ་ཆ་དཔེ་སྡིག་པ་ཞེ་པོ་བསགས་རེད་བ། དེ་རྙོག་དྲ་ཞེ་པོ་བཟོས་རེད་བ། མི་རྙིང་མའི་དགོན་པ་གང་ག་གཏོར་བཞག་རེད་བ། ཨོ་རྒྱན་རིན་པོ་ཆེ་སྐུ་མེད་ན་གཏོར་རྐྱང་། ཁ་ས་རྗེ་རིན་པོ་ཆེ་སྐུ་མེད་ན་གཏོར་རྐྱང་རེད་བ། རྙོག་དྲ་ཁྱོན་ནས་མེད་རེད་ད། ངའི་བླ་མ་མི་འདུག་གཏོར་རྐྱང་རེད་ད་གང་ག། ལྷ་ས་གཙུག་ལག་ཁང་གཏོར་གཏོར་གཏོར་བྱས་པ་སོང་བ། གཏོར་གཏོར་གཏོར་བྱས་ཨ་ནི་རྗེ་རིན་པོ་ཆེ་མ་གི་སྒོ་འཛུལ་ཏེ་ལྡེབས་རིས་ཅིག་ཡོད་ས་རེད་བ་ཅིག། ངའི་བླ་མ་མི་འདུག་ཨེ་ཁོ་གཏོར་རྩིས་ཞིག་འདུག་ཨ་ནི་དེ་གསུང་བྱོན་པར་ཟེར་དེ་འདྲ་འདུག་ག། ང་བསྡད་ཡོད་གསུངས་པ་རེད། ཨེ་བཞག་པ་སོང་། འོ་དེ་འདྲའི་ཡོད་ཚོགས་པ་བྱུང་རུང་། དགེ་ལུགས་པ་ཞེན་ཁོག་ཆགས་ཆགས་ཞེ་པོ་ཆགས་ལངས་ཤར་བ། བསྟན་པ་ཞེ་པོ་ཅིག་ཉམས་དམས་བཏང་བཞག་རེད་བ། ཨོ་བོད་ནང་རེད་བ། དགོན་པ་གྲོང་གསེབ་གང་ན་དགོན་པ་གྱང་ཁོག་མང་པོས་བྲིས་གཏོར་བཞག་པ་ཁྱེད་སོང་བ། འོ་དེ་རེད་བ། ཨོ་བཞུགས་ས་གནང་སྟངས་རེད་བ། པར་གར་སོགས་པར་ཤིང་འདི་མི་དབང་ཕོ་ལྷ་ཐའི་ཇི་ཟེར་མཁན་དེ། ཕོ་ལྷ་ཐའི་ཇི་ཟེར་མཁན་དེ་རེད་བ། ཕོ་ལྷ་ཐའི་ཇི་བསོད་ནམས་སྟོབས་རྒྱལ་ཟེར་ཁོང་རྒྱལ་མཚན་རེད་ལུང་པ། རེད་བ། དྲུང་ཕོ་ལྷ་བ་ཟེར་རེད་བ། རྒྱལ་མཚན་རེད། ཨོ་ཁོང་གིས་རེད་བ། བཀའ་འགྱུར་དེ་གས་གསར་བཞེངས། ཡི་གེ་ཤེལ་དཀར་ལ་རེད་བ། ཤེལ་དཀར་ལུང་པའི་ནང་ལ་རེད་བ། པར་པ་རེད་བ། སློབ་གྲྭ་བཙུགས། པར་པའི་སློབ་གྲྭ་བཙུགས། ཁོ་དབང་ཆ་ཡོད་རེད་བ། དེ་མ་མི་ག་ཚད་སྐོང་སྐོང་ཡོད་རེད་བ། པར་པའི་སློབ་སྦྱོང་བཙུགས། ཡི་གེ་པར་ཤིང་བརྐོས་ཆ་ཚང་བྱས་པ་དང་། ཆ་ཚང་མཇུག་འགྲོ་བ་དེ་ཕལ་ཆེར་པར་ཤིང་རེད་བ་དང་པོ་ཡིན་གྱི་རེད། དེ་བཞིན་ཧོར་སྐུ་ཕྲེང་13པའི་སྐབས་ལ་རེད་བ། ཞོལ་པར་ཁང་གི་རེད་བ། ལྷ་ས་ཞོལ་པར་ཁང་གི་པར་ཤིང་དེ་བརྐོས་གནང་རེད་བ། འོ་དེ་རུ་འོ་བཅོམ་ལྡན་རིག་པའི་རལ་གྲི་ཟེར་མཁན་དེ་འདྲ་ཅིག་རེད་འོ། ཞེ་པོ་ཅིག་མཁས་པ་ཞེ་པོ་བྱུང་ར། མཁས་པ་ཡི་ཞེ་པོ་ཆེ་རེད་བ། དེའི་སྒྲུང་ང་སྙིང་རྗེ་པོ་ཞིག་འདུག་ག་རེ་འོ། དེ་ས་སྐྱའི་འགྲོ་མགོན་ཆོས་རྒྱལ་འཕགས་པ་ཕེབས་པའི་ཁ་ཐུག་ཡིན་ཟེར་བ། འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་ཁོ་ཉུང་རེད། འདི་ས་སྐྱ་པཎ་ཆེན་སྐུ་མཆེད་རེད། སྐུ་མཆེད་ཆུང་བ། འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་ཡང་ཚོ་བོད་ལ་རེད་བ་ཞེ་པོ་བཀའ་དྲིན་ཆེན་པོ་རེད་དེ། འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་མཁན་དེ། ག་རེ་ཟེར་ན། ས་སྐྱ་པཎ་ཆེན་གྱི་རེད་བ། སྐུ་མཆེད་ཆུང་རེད་བ། ས་སྐྱ་པཎ་ཆེན་མར་གོང་མས་གདན་འདྲེན་ཞུས་པ་མ། ད་དེ་དུས་གོང་མ་གོང་མ་ཟེར་དུས་རྒྱ་མི་མ་རེད་འོ། སོག་པོ་རེད་འོ། རྒྱ་ནག་གོང་མ་གོང་མ་ཟེར་དུས་སོག་པོ་རེད། ད་སོག་པོས་དབང་སྒྱུར་བྱས་ཡོད་རེད་རྒྱ་ནག་ལ། འོ་ད་སོག་པོ་རེད་བ། ཆིང་གིས་ཁཱན་ཟེར་དེ་རེད་བ། རྒྱལ་པོ་དེ། འོ་ད་དམག་དྲངས་བྱས། རྒྱ་ནག་ཡོངས་སུ་བསད་བཞག་རེད་བ། ཨ་ནི་འདི་ཨབ་གྷ་ནི་སི་ཐན་ཟེར་འདྲ་འདུག་ག་དེང་སང་། ཨབ་གྷ་ནི་སི་ཐན་ཚོ་རྒྱ་གར་ཆེ་འདི་ཤིང་ཅང་བཅས་བོད་རང་འདྲ་དམག་ཤུགས་ཆེན་པོ་སླེབས་ཡོད་སླེབས་མི་འདུག་གོ་བོད་ལ། ཤིང་ཅང་བཅས་པན་ཇབ་བར་དུ་སླེབས་རེད་བ་ཁོས། དམག་ཤུགས་ཞེ་པོ་བྱུང་རེད་བ། གདུག་རྩུབ་ཞེ་པོ་ཆེ། འོ་དེའི་གཞུག་ད། ང་ཚོ་བོད་ལ་ད་དམག་མི་སླེབས་དེ་འདྲ་བྱས་མི་འདུག་ཡིན་ནའི་ལུང་པ་སོ་སོ་ནས་ཁྲལ་སྐྱེལ་དགོས་འདུག་བ། འདམ་ནོར། ཁྲལ་སྐྱེལ་དགོས་འདུག་ཁོ་ལ། འོ་ད་ཁྲལ་མ་སྐྱེལ་ན་ཁོ་གདུག་རྩུབ་ཆེན་པོ་ཞེ་པོ་ཡང་ཡང་བསད་གཏུབ་ལམ་རྒྱག་བྱེད་མཁན་འདྲ་ཡིན་ར། གདུག་རྩུབ་ཆེན་གཞུག་ད་ས་སྐྱ་པཎ་ཆེན་མར་གདན་འདྲེན་ཞུ་རོགས་བླ་མ་ལ། ས་སྐྱ་པཎ་ཆེན་སྔོན་མ་ལུང་བསྟན་ག་འདྲ་བྱུང་བ་རེད་ཟེར། དེ་འདྲ་བྱུང་བ་ཟེར་བ། མ་འོངས་པ་ལ་དེ་ཡོང་གི་རེད། མི་སྐད་རིགས་མ་གཅིག་པ། ལྷམ་གོག་དང་ཞྭ་མོ་དང་ཁྲ་ཁྲ་གོན་བསྡད་མཁན། ལྷམ་གོག་རེད་པ། ཕག་པའི་སྣ་ཁུག་ནང་བཞིན་གོན་མཁན་བྱུང་གི་རེད། དེའི་སྐད་བཏང་སོང་ཡིན་གཅིག་མིན་གཅིག་མར་རྒྱུགས་གསུངས་རེད་པ། གསུངས་འདུག་ག་ལུང་བསྟན་བྱས། འོ་དེ་དགོངས་པ་གོ་བྱས་ཨ་ནི་མར་ཕེབས་རེད་པ། དེ་དུས་མར་འགྲོ་མགོན་ཆོས་རྒྱལ་འཕགས་པ་མར་ཁྲིད་གནང་རེད་པ། འགྲོ་མགོན་ཆོས་རྒྱལ་འཕགས་པ་མར་ཁྲིད་གནང་། སྐུ་ཆུང་ཆུང་རེད་ཤག་མ་གིར་པའི་སོག་པོ་ལ་ཆོས་དང་གསུང་ཁྲིད་གནང་རེད་པ། པཎ་ཆེན་ས་སྐྱ་པཎ་ཆེན་མ་གིར་རེད་པ། སོག་ཡུལ་སོགས་རྒྱ་ནག་སོགས་དེ་བ་སྐུ་མྱ་ངན་ལས་འདས་འདུག་ག་ད་བཞུགས་ཚང་བླ་མའི་ཚབ་དེ་འགྲོ་མགོན་ཆོས་རྒྱལ་འཕགས་པས་གནང་རེད་པ། དེ་དུས་ང་ཚོ་བོད་སིལ་བུར་འཐོར་བསྡད་ཡོད་རེད། གླང་དར་མ་ནས་མར་བྱས་བྱས། གླང་དར་མས་རེད་པ། ང་རང་ཚོ་བོད། གླང་དར་མ་བསད་པ་ནས་བྱས་བོད་རྦད་དེ་སིལ་བུར་འཐོར་བསྡད་ཡོད་རེད། བོད་སིལ་བུར་འཐོར་ས་བཞི་བཞི་ཆགས་རེད་པ། བཞི་བཞི་ཆགས་པ་ག་ས། རྒྱལ་ཁབ་ཟེར་མཁན་མེད་པ་དང་དཔོན་པོ་ཟེར་མཁན་གཅིག་མེད་རེད། ལུང་ཆུང་རེ་རེ་དཔོན་ཆུང་རེ་བྱས་བྱས། ཨ་ནི་དཔུང་ཆེ་ཆུང་དང་དབང་ཆེ་ཆུང་བྱས་ཟས་བྱས། དེ་དུས་རྦད་དེ་སིལ་བུར་འཐོར། རྦད་ལུང་པ་སིལ་བུར་འཐོར་ཡོད་མ་རེད། སྤྱི་པའི་སྒྲིག་འཛུགས་བྱས། འོ་དེ་ང་ཚོའི་རིག་གཞུང་དང་གང་ག་ལོར་ཞེ་པོ་སྐྱོན་ཆ་བྱས་ཤོར་བ། རྡོག་རྡོག་ཅིག་ཡོད་མ་རེད་པ། དེ་ནས་ས་སྐྱ་འགྲོ་མགོན་ཆོས་རྒྱལ་འཕགས་པས་ཨ་ནི་བོད་ཚང་མ་ལ་གཅིག་གྱུར་བཟོས་ཤོར་བ། ཕྱིས་གཅིག་གྱུར་ག་འདྲས་སུ་སོག་པོ་འདི་གུ་ཤྲི་ཁཱན་གྱི་རེད་པ། གུ་ཤྲི་ཁཱན་ག་རེ་བྱས་པ་རེད་ཟེར་ན། འགྲོ་མགོན་ཆོས་རྒྱལ་འཕགས་པ་ནས་གསུང་ཆོས་ཞུས་བྱས། དབང་མང་པོ་ཞུས། དབང་དང་པོ་དེ་ཞུ་དུས་ཙམ་དབང་ཡོན་ལ་རེད་པ། དབུས་གཙང་དུ་ཕུལ་བཞག་རེད། དབང་ཡོན་ལ། དབང་ཐེངས་གཉིས་པ་ཞུ་དུས་ཙམ་མདོ་སྟོད་ཕུལ་བཞག་རེད། དབང་གསུམ་པ་དེ་ཞུ་དུས་མདོ་སྨད་ཕུལ་བཞག་རེད། ཆོལ་ཁ་གསུམ་ཕུལ་བཞག་ད། ཧ་སོང་ང་། ཁྱེད་རང་ཆོལ་ཁ་གསུམ་དེ་གླིང་འགྲོ་མགོན་ཆོས་རྒྱལ་འཕགས་པའི་ཕྱག་སླེབས་པ་ད། དེ་བྱེད་དུས་ཙམ་འགྲོ་མགོན་ཆོས་རྒྱལ་འཕགས་པའི་དབང་སྒྱུར་ཆགས་རེད་པ། ད་དེ་འབུར་བྱེད་ས་རེད་མོ། སོག་པོར་ཞིག་གོ་ད། འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཞིག་མ་རེད་པ། སོག་པོ་ལ་ཞིག་གོ་ད། སོག་པོས་གཏོར་རེད་བསམ། སོག་པོར་ཞེ་དྲག་ཆོད་འགྲོ་བ། ད་དབང་བཞི་པ་གནང་དུས་དབང་བཞི་པ་དབང་ཡོན་ཕུལ་ཡ་མེད་པ། ད་ག་དབང་ཡོན་ག་རེ་ཕུལ་དགོས་རེད་ཟེར་དུས་ད། ད་ང་དབང་ཡོན་ཕུལ་ཡ་མི་འདུག་ག་རེ་ཕུལ་དགོས་རེད་ཟེར། ཨ་ནི་འགྲོ་མགོན་ཆོས་རྒྱལ་པས་རྒྱའི་མི་ཡུར་ཆེན་མོ་ཟེར་མཁན་ཕུལ་ཤོག་གསུངས་རེད་པ། རྒྱའི་མི་ཡུར་ཆེན་མོ་ཟེར་ཏེ། རྒྱའི་མི་ཡུར་ཆེན་མོ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། སོག་པོའི་རྒྱལ་པོ་བྱེད་པའི་སྒང་ལ། རྒྱ་མིའི་སྤུ་གུ་སྐྱེས་ཚད་ཚང་མ་རྒྱ་མཚོ་ལ་གཡུག་དགོས་རེད་པ། ལོ་རེའི་ནང་ལ། རྒྱ་མི་སྐྱེས་ཚད་ཚང་མ། ལོ་རེའི་ནང་རྒྱ་མཚོའི་ནང་གཡུག་དགོས་པ་དང་། ད་ནི་རྒྱ་མིའི་ལོ་ཆུང་ལ་གང་ག་རྒྱ་མཚོའི་ནང་གཡུག་ཤོག་པའི་རྒྱ་མཚོ་ཁོ་རྡོག་ལ་འུ་ཚོ་ཁྲག་གི། འགྲོ་ལ་མ་འགྲོ་ཁོ་ཚོས་མདའ་རྒྱབ་མདུང་རྒྱབ་དེ་འདྲས་བྱས་བྱས་ཁོ་བསད་བྱས་གཡུག་བྱས། འོ་དེ་འདྲས་ཆགས་པ་སོང་བ། འོ་བྱས་ཙང་འགྲོ་མགོན་ཆོས་རྒྱལ་འཕགས་པས་དབང་བསྒྱུར་གནང་བ་རེད་ད། འགྲོ་མགོན་ཆོས་རྒྱལ་འཕགས་པས་ཨ་ནི་བོད་ཆོལ་ཁ་གསུམ་རེད་པ། ཆིག་སྒྲིལ་བཟོས་རེད་པ། རྡོག་རྡོག་བཟོས་བཞག་པ་ད། ད་ང་རང་ཚོ་བོད་ཀྱི་རྒྱལ་པོ་ཡིན་ནའི་རེད། གཞུང་ཡིན་ནའི་རྒྱལ་ཁབ་རེད་གཅིག་ཆགས་པ་ད། འོ་བྱས་ཙང་འདི་རེད་གོ། འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་ནི་འདི། ཞེ་དྲག་བཀའ་དྲིན་ཆེན་པོ་རེད་པ། བྱས་ཙང་བཅོམ་ལྡན་རིག་པའི་རལ་གྲི་རེད་པ། དེ་ལྟའི་ཐུགས་ལ་མ་ཕྱིན་པ་བྱས། འགྲོ་མགོན་ཆོས་རྒྱལ་འཕགས་པ་ཨ་ནི་ཐེངས་གཉིས་པ་དེ་མ་རྒྱ་ནག་ད་ཡར་ཕེབས་བོད་དབང་བསྒྱུར་བྱས་ཆ་ཚང་བྱས་པ་རེད་པ། ད་སྔ་མའི་ས་ལ་མ་བསྡད་པ་རེད་པ། སྔ་མའི་ས་སྐྱའི་བླ་མ་ཕྱིར་ད་བོད་ཆོལ་ཁ་གསུམ་གྱི་རེད་པ། བདག་པོ་ཟེར་ནས་རེད། དཔོན་པོ་ཟེར་ནས་ཆགས་འདུག་པ། སྐུ་མདུན་ཟེར་ཆགས་རེད་པ། ད་ཐེངས་གཉིས་པ་འདི་རེད་པ། རྒྱ་ནག་ལ་མར་གདན་འདྲེན་ཞུ་དུས་ཙང་ནས་ཨ་ནི་རྫིག་པོ་ཞེ་པོ་གནང་འདུག་པ། ཁོ་རང་ས་སྐྱའི་ལས་ཚན་13ཟེར་མི་བསྐོ་དགོས་རེད་པ། ང་ཚོ་ལས་ཁུངས་ཁག་ལས་ཚན་13ཟེར་བསྐོས། ཨ་ནི་ལས་བྱེད་པ་དང་ཞེ་པོ་བསྐོ་དགོས་རེད་པ། ཅིག་བསྐོས། མར་ཕེབས་དུས་རྒྱས་སྤྲོས་ཞེ་པོ་བྱས་ན་བཟའ་རེད་པ། གང་ག་ལོག་རེད་པ། ན་བཟའ་ཅིག་རྒྱས་སྤྲོས་ཞེ་པོ་བྱས་ཆོས་མར་ཕེབས་འདུག་པ། འོ་དེ་སྣང་བ་ལ་མ་བྱུང་བྱས་རིག་པའི་རལ་གྲི། རིག་པའི་རལ་གྲི་རེད་པ། ཟུར་ཟའི་ཕྱག་བྲིས་ཕུལ་སོང་བ། ཤོ་ལོ་ཀ་གཅིག་སངས་རྒྱས་བསྟན་པ་བཀའ་ཕྱག་སྤྲིན་པས་བསྒྲིབས་ཟེར་འདུག་པ། སངས་རྒྱས་བསྟན་པ་བཀའ་ཕྱག་སྤྲིན་པས་བསྒྲིབས་ཟེར་ཅིག་ངས་བྲིས་བཞག་པ་རྟོགས་བརྗོད་ཉིད་རེད་པ། རྟོགས་བརྗོད་ཉིད་བར་དུ་ལ་ལོ་རྒྱུས། དུས་ཚོད་ཀྱི་ཡར་རྒྱས་རྒྱས་རེད་ད། འོ་དེ་འདྲས་གསུངས་འདུག་པ། སངས་རྒྱས་བསྟན་པ་བཀའ་ཕྱག་སྤྲིན་གྱིས་བསྒྲིབས་ཟེར་འདུག་པ། སངས་རྒྱས་བསྟན་པ་དེ་རེད་པ། བཀའ་ཕྱག་གི་སྤྲིན་པ་དེ་བསྒྲིབས་བསྡད་ཤག་བཀའ་ཕྱག་གི་སྤྲིན་པས་བསྒྲིབས་ཟེར་ཕལ་ཆེར་བཀའ་བརྒྱུད་པའི་རེད་པ། ཕྱག་རྒྱ་ཆེན་པོ་ཟེར་འདུག་པ། བཀའ་ཕྱག་རེད་པ། ཆུ་བོ་བཞི་འདྲེས་ཟེར་ཡ་ཅིག་ཕལ་ཆེར་དེ་གསུངས་མི་འགྲོ། བཀའ་བརྒྱུད་པའི་ཕྱག་རྒྱ་ཆེན་པོ་དེ་ནང་དེ་ཀུན་རྙོག་དྲ་འདྲ་ཡོད་མི་འགྲོ་ཡིན་གྱི་རེད་པ། བཀའ་ཕྱག་སྤྲིན་གྱིས་བསྒྲིབས། སེམས་ཅན་དེ་གྱི་མི་དཔོན་ལག་ཏུ་ཤོར། སེམས་ཅན་དེ་གྱི་མི་དཔོན་པོ་དེ་གྱི་དེ་ལག་པར་ཤོར་བསྡད་ཤག་རེད་པ། སྙིགས་དུས་དགེ་སྦྱོང་དཔོན་པོའི་ཆ་ལུགས་འཛིན། སྙིགས་དུས་ཀྱི་ཨ་ནི་གྲྭ་པ་དེ་གྱི་དེ་དཔོན་པོའི་ཆ་ལུགས་འཛིན་གྱི་འདུག་ཟེར། འགྲོ་མགོན་ཆོས་རྒྱལ་འཕགས་པའི་རེད་པ། སོག་པོའི་ཆས་རུ་རྫིག་པོ་ཞིམ་འདྲ་ཆོས་གོས་གྱུར་བ། འདི་གསུམ་མ་གཏོགས་འཕགས་པ་མིན་པར་གོ་ཟེར་རོ། འདི་གསུམ་གྱི་གསུམ་པོ་དེ་ཧ་མ་གོ་ཉེ་དེ། ཧ་མ་གོ་ཡ་རྒྱུ་མཚན་ག་རེ་ཟེར་ན་འཕགས་པ་མ་ཡིན་པའི་རྟགས་རེད་ཟེར་ཏེ། འགྲོ་མགོན་ཆོས་རྒྱལ་འཕགས་ལ་འཕགས་པ་རིན་པོ་ཆེ་ཟེར་བ་རེད་པ། འཕགས་པ་མ་ཡིན་པའི་རྟགས་རེད་ཟེར་ཏེ། རེད་པ། འཕགས་པ་ཟེར་ན་སོ་སྐྱེ་ལས་ཀྱི་འཕགས་པ་དེ་རེད་པ་ད་གོ། འོ་ཙང་འཕགས་པ་མ་ཡིན་པ་དེ་ཧ་གོ་གི་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཕུལ་འདུག་ག། འགྲོ་མགོན་ཆོས་རྒྱལ་འཕགས་པའི་ཐུགས་ལན་འདི་ལ། འོ་དེ་འདྲ་གསུངས་འདུག་ག། ཐུགས་ལན་གོ་ལ། བསྟན་པ་འཕེལ་འགྲིབ་ཡོང་བ་རྒྱལ་བས་གསུངས། བསྟན་པ་ལ་འཕེལ་འགྲིབ་ཡོང་བ་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རེད། སེམས་ཅན་བདེ་སྐྱིད་རང་རང་ལས་ལ་རག། སེམས་ཅན་བདེ་སྐྱིད་ཟེར་སོ་སོའི་ལས་རེད། རེད་པ། གང་ལ་གང་འདུལ་དེ་ལ་སྟོན་དེ་སྟོན་བྱེད། འདི་གསུམ་མ་གཏོགས་མཁས་པ་མིན་པར་གོ། དེ་ཀྱང་དེ་ཡིན་ཏེ། ཁ་ས་དགེ་སྦྱོང་ཆོས་འཛིན་རེད་པ། ཆ་ལུགས་འདྲ་མི་འདྲ་བས་གསུངས་རེད་པ། དེ་གང་ལ་གང་འདུལ་རེད་པ། དེ་ལ་དེ་བསྟན་དགོས་རེད། འོ་དེ་རྗེས་སུ་མ་ཤེས་ཉན་མ་ཤེས་སྟངས་རེད་པ། མཁས་པ་མིན་པ་ཧ་གོ་འདུག་ཟེར་ན། སྙིང་རྗེ་འགྲོ་བ། ཚིག་ཉུང་ཉུང་། ཏོག་ཏོག་ལན་གྲ་འགྲིག་པོ། རེད་པ། ཕར་གསུང་ཡ་དེ་གྲ་འགྲིག་པོ། ཚུར་གསུང་ཡ་དེ་གྲ་འགྲིག་པོ། འདུག་པ། འོ་དེ་འདྲ་འདྲ་པོ། ཚེ་སྔ་མོའི་མཁས་པ་ཚོ་རེད་པ། འོ་བྱས་ཙང་བཅོམ་ལྡན་རིག་པའི་རལ་གྲི་ཟེར་མཁན་དེ་རེད་པ། ཞེ་པོ་ཅིག་མཁས་པ་ཆེན་པོ་འདྲ་རེད་པ། ཡིན་ས་རེད། འོ་དེ། འོ་ད་བཅོམ་ལྡན་པ་རང་གི་གདན་ས་པ་གདོང་སྟོན་རིག་པའི་སེང་གེ་ལ་ཚད་མ་རྣམ་ངེས་གསན་སྦྱོང་མཛད་ཟེར་རོ། འོ་ད་བཅོམ་ལྡན་རིག་པའི་རལ་གྲི་ཁོ་རང་གི་གདན་ས་འཛིན་མཁན། ད་སྣར་ཐང་གི་གདན་ས་འཛིན་མཁན། གདོང་སྟོན་རིག་པའི་སེང་གེ་ཟེར་མཁན་དེ་ལ་ཨ་ནི་ཚད་མ་རྣམ་ངེས་གསན་པ་ཡིན། རེད་པ། དེའི་ཚེ་རིག་པའི་གནས་ཀྱི་དགག་སྒྲུབ་ཅུང་ཟད་འཆར་དཀའ་བ་བྱུང་ལགས་གསུངས་འདུག་དེའི་སྐབས་ལ་ཟེར། ཚད་མ་རྣམ་ངེས་ཀྱི་དོན་བརྗོད་རེད་པ། རིག་པའི་གནས་ཀྱི་རེད་པ། དགག་སྒྲུབ་ཅུང་ཟད་བསམ་ནང་ལ་འཆར་ཡག་ལ་དཀའ་ལས་ཁག་པོ་བྱུང་ཟེར། གོ་རྟོགས་ཐུབ་ཡ་ལ། དགག་སྒྲུབ་གནད་འགག་དུ་རིག་པ་གནས་དུ་རེད་པ། དེ་རྟོགས་ཡ་ལ་ཁག་པོ་བྱུང་གསུངས་རེད་པ། ཞལ་ལྷོར་བྱོན་ནས་ཐུགས་ཆེན་པོ་རང་བྱུང་གི་དྲུང་དུ་གསོལ་བ་དྲག་ཏུ་བཏབ་ཅིང་རེད་པ། ཞབས་ལ་ཁྲག་རྡོལ་གྱི་བར་དུ་ཉིན་མཚན་དུ་བསྐོར་བ་མཛད་པས་གསུངས་རེད་པ། དེ་ནས་ཡང་གཙང་ཞྭ་ལུར་ཕེབས་པ་ཡིན། ཞྭ་ལུར། རེད་པ། ཞྭ་ལུར་ཡར་ཕེབས་པ་ཡིན། གཙང་ལ་ཡར། འདི་བུ་སྟོན་ཐམས་ཅད་མཁྱེན་པ་ཟེར་མཁན་ཅིག་འདུག་ག། འོ་དེའི་གདན་ས་རེད། འོ་དེ་ཞྭ་ལུ་དགོན་པ་ཕྱག་བཏབ་པ་ནི་ཉེ་རེད་པ། སྐྱི་སྟོན་ཤེས་རབ་འབྱུང་གནས་ཟེར་དེ་རེད་ཤག་རེད་པ། དེའི་ཕྱག་བཏབ་པ་གནང་ཤག། འོ་དེ། ཞྭ་ལུ་དགོན་པ་ལ་ཕེབས། ཡི་གེ་ཐུགས་ཆེན་པོ་རང་བྱུང་བྱོན་པ་རེད། རེད་པ། དེ་ག་རེ་ཟེར་མ་གི་གཙང་ལ་རེད་པ། གཙང་ཐོབ་རྒྱལ་ཟེར་ཏེ་གཙང་འགྲམ་བྱེ་མའི་ལྷ་ཁང་ཟེར་དེ་རང་བྱོན་གྱི་རེད་པ། སྤྱན་རས་གཟིགས་ཞེ་པོ་ཅིག་སོགས་པ་དེ་བཞུགས་ས་ཞྭ་ལུར་གདན་འདྲེན་ཞུས་གནང་འདུག་ག། འོ་འདི་ཐུགས་ཆེན་པོ་འདི་རེད་ཤག། དེའི་སྐུ་མདུན་ལ་རེད་པ། ཞབས་སྐོར་བསགས་གནང་ཡིན། ཉིན་མཚན་པའི་ཞབས་སྐོར་བསགས་གནང་། ཞབས་ལ་ཁྲག་རྡོལ་རྡོལ་བར་དུ། སྐོར་བསགས་ཤིང་ཉིན་མཚན་མེད། དེ་སྐོར་བསགས་ཤིང་བསགས་སྦྱང་གནང་བཞུགས་པ་ཡིན། དེ་སྐོར་བ་བརྒྱབ་རེད་པ། བསགས་སྦྱང་གནང་བ་ཡིན་ཙང་བློ་གྲོས་ནུས་པ་མཆོག་ཏུ་གྱུར་པ་འཁྲུངས་ཏེ་ཟེར་རོ། བློ་གྲོས་ཀྱི་ནུས་པ་རེད་པ་མཆོག་ཏུ་གྱུར་པ་འཁྲུངས་སོང་ཟེར་ནས་རེད་པ། ཁོ་རང་ཚད་མ་སྣང་མེད་ཐོག་རེད་པ། རིག་པའི་གནས་དེ་ཚོ་རེད་པ། རྟོགས་དཀའ་ཡག་དེ་ཚོ་རེད་པ། རྩ་ནས་མེད་པ་རེད་པ། ཆ་ཚང་བ་རྟོགས་ཐུབ་མཁན་ཞེ་པོ་ཆགས་སོང་གསུངས་འདུག་པ། རིག་པའི་གནས་ལ་ཐོགས་པ་མེད་པར་གྱུར་ནས་ཟེར་བ། རིག་པའི་གནས་ལ་ཐོགས་པ་མེད་པ་ཆགས་སོང་ཟེར། རྩོད་པ་བཟང་བའི་ཆོས་གྲགས་པ་བྱུང་ཞིང་གསུངས་འདུག་པ། རྩོད་པ་བཟང་བའི་ཆོས་གྲགས་པ་བྱུང་ཟེར། རྩོད་བཟང་བའི་གྲས་རེད་པ། འོ་དེ། དེ་རིང་རྩོད་བཟང་པ་ཟེར་ཞེ་དྲག་ཡོད་ས་རེད་པ། ཡོད་ས་རེད། འདི་རྒྱལ་ཚབ་རིན་པོ་ཆེ་རེད་པ། ས་སྐྱའི་ནང་བཞུགས་དུས་རེད་པ། རྩོད་པ་བཟང་བའི་མཆོག་ཏུ་གྱུར་ཟེར་བ། རྩོད་བཟང་པ་རེད་པ། རྒྱལ་ཚབ་རིན་པོ་ཆེ་རེད་པ། མཐུན་རྐྱེན་དཀོན་པོ་བྱུང་ཡང་སྣར་ཐང་གི་སྐྱོར་ཚུལ་ལ་བརྟེན་ནས་ཀྱང་ལེགས་པར་སྦྱངས་གསུངས་འདུག་པ། དེ་དུས་རེད་པ་མཐུན་རྐྱེན་དཀོན་པོ་བྱུང་། ཡིན་ནའི་སྣར་ཐང་པ་ཁོང་རྣམ་ཚོས་རེད་པ། རོགས་པ་བྱས་བྱས་རེད་པ། དེ་དཀའ་ངལ་འཕྲད་མ་སོང་འདུག་པ། དེ་རྗེས་ཞྭ་ལུར་གྲྭ་སྐོར་ལ་བྱོན་པས། དེའི་རྗེས་ལ་ཨ་ནི་ཞྭ་ལུར་ཡང་གྲྭ་སྐོར་ལ་ཡར་ཕེབས་པས། ཞྭ་ལུར་རེད་པ། ཡར་གྲྭ་སྐོར་ལ་ཕེབས་པས། གྲྭ་སྐོར་ཟེར་ང་ཚོས་དེ་པ་དམ་བཅའ་རེད་འདུག་པ། དགེ་བཤེས་གྲྭ་སྐོར། ལྷ་རམས་དམ་བཅའ་རེད་པ། འོ་གྲྭ་སྐོར་དེ་དུས་དེ་གདན་ས་ཕར་ཚུར་ཚུར་དེ་འདྲ་ཕེབས་སྲོལ་འདུག་པ། ཡི་གེ་རེད་པ། ཞྭ་ལུར་གྲྭ་སྐོར་ལ་ཕེབས་པ་ཡིན། རིན་པོ་ཆེ་བུ་སྟོན་ཐམས་ཅད་མཁྱེན་པ་གདན་སར་ཕེབས་ནས་འདུག་པ་ལའང་ཚོགས་སུ་བགྲོ་གླེང་མཛད་པས་ལེགས་པར་གསན་གསུངས་རོ། དེའི་སྐབས་དེ་བུ་སྟོན་ཐམས་ཅད་མཁྱེན་པ་རེད་པ། ཡི་གེ་གདན་ས་ལ་ཕེབས་ཤག། ཞྭ་ལུར་ཕེབས་ཤག། ཞྭ་ལུའི་ཚོགས་ལ་རེད་པ། བགྲོ་གླེང་བྱས་པ་ཡིན། རེད་པ། དམ་བཞག་རེད་པ། དེ་གའི་བགྲོ་གླེང་དེ་གའི་གནང་པ་ཡིན། དེ་གའི་ཚར་སོང་གསུངས་འདུག་ག། མཁས་པའི་གྲགས་པའང་ཐོབ་གསུངས་འདུག་ག། མཁས་པའི་གྲགས་པའང་ཐོབ་སོང་། རེད་པ། དེ་དུས་བཀའ་བཞི་པ་ཟེར་བཀའ་བཅུ་པ་ཟེར་མང་པོ་འདུག་འདུག་ག། རེད་པ། གཞུང་བཀའ་པོད་ལྔའི་ནང་རེད་པ། བཞི་ཙམ་གྱི་ཐོ་ལང་རྣམས་ལྔ་ཙམ་རྣམས་ཅན་མང་པོ་འདུག་ག། རྗེ་དང་ཁ་སོ་རྗེ་ཁ་རོ་ཅིག་རྒྱལ་ཚབ་ཆོས་རྗེ་རེད་པ། བཀའ་བཅུ་པ་རེད་པ། རིག་པའི་གནས་རེད་པ། དཀའ་བའི་གནས་བཅུ་ལ་རེད་པ། དམ་བཞག་བཞིན་ནས། འོ་ད་རྩོད་པ་བཟང་བའི་མཆོག་གྲགས་པ་ཅིག་རེད་པ། འོ་དེ། སླར་མདོ་སྨད་དུ་བྱོན་ཟེར་འདུག་ག། སླར་མདོ་སྨད་ལ་མར་ཕེབས་ཡིན་ཟེར་ནས། ཤིང་ཀུན་གྱི་སྡེ་གསར་གྱི་མཁན་པོ་མཛད། ཤིང་ཀུན་སྡེ་གསར་ཟེར་དགོན་པ་བྱོན་ས་རེད་པ། དེའི་མཁན་པོ་གནང་བ་ཡིན། དེའི་སྐབས་ཤིག་ཏུ་བདེ་བ་ཅན་གྱི་གདན་ས་མཛད་པར་ཞུ་བའི་སྤྱན་འདྲེན་བྱུང་བས་དབུས་སུ་ཕེབས། ཤིང་ཀུན་སྡེ་གསར་མཁན་པོ་གནང་བའི་སྐབས་ལ་རེད་པ། སྐབས་ཤིག་ལ་བདེ་བ་ཅན་གྱི་རེད་པ། ཡི་གེ་གདན་ས། སྙེ་ཐང་བདེ་བ་ཅན་རེད་པ། སྙེ་ཐང་བདེ་བ་ཅན་གྱི་གདན་ས་ད་མཁན་པོ། མཁན་པོ་སུ་ཡིན་གྱི་རེད་པ། ཨོ་མཁན་པོ་གནང་རོགས་གནང་ཟེར་ཨེ་ནི་མ་གི་གདན་འདྲེན་ཞུ་ཡས་སླེབས་སོང་ཟེར་ཨེ་ནི་དབུས་ལ་ཕེབས་པ་ཡིན་གསུངས་འདུག་པ། ཡེ། སྙེ་ཐང་བདེ་བ་ཅན་མཁན་པོ་ཞིག་ག། འོན་ཀྱང་གདན་སའི་སྟབས་མ་འཕྲོད་གསུངས་འདུག་པ། ཡིན་ན་ཡང་དེ་རེད་པ། གདན་ས་འཛིན་ཡག་སྟབས་དེ་འཕྲོད་མ་སོང་ཟེར། ཁ་ཆེ་གཅིག་བྱས་མི་རེད་པ། མཁན་པོ་གནང་ཡག་རེད་པ། གོ་སྐབས་དེ་བྱུང་མ་སོང་གསུངས་རོགས་ཨ། སྟབས་དེ་འཕྲོད་མ་སོང་ཟེར། འགལ་རྐྱེན་རབ་ཁ་ཆེ་གཅིག་འཕྲད་ཡིན་གྱི་རེད་པ། ཡོ་བྱད་མང་དུ་བསྣམས་བྱོན་པ་རྣམས་ཀྱིས་བདེ་བ་ཅན་དང་སྣར་ཐང་སོགས་སུ། གཙུག་ལག་ཁང་དང་དགེ་འདུན་གྱི་ཞབས་ཏོག་རྒྱ་ཆེན་པོ་ཞུས་རེད་པ། མ་ནས་ཡག་རེད་པ། ཡོ་བྱད་མང་པོ་བསྣམས་ཡོད་ཟེར། ཨ་མདོ་ནས་རེད་པ། ཅ་ལག་མང་པོ་བསྣམས་ཡོད་ཟེར། ཡོད་བསྣམས་ཡོད་པ་དེ་གས་རེད་པ། བདེ་བ་ཅན་བྱས་རེད་པ། སྙེ་ཐང་བདེ་བ་ཅན་བྱས། སྣར་ཐང་གཙུག་ལག་ཁང་དང་དགེ་འདུན་ཞབས་ཏོག་རྒྱ་ཆེན་པོ་བར་མཆོད་འབུལ་གནང་ཡིན། ཅ་ལག་དེ་གས་དེ་མཆོད་འབུལ་གནང་། ཡབ་ཆོས་སྡིངས་སུ་སྐྱེས་མཆོག་རྟོགས་ལྡན་པའི་དྲུང་དུ་སྒྲུབ་པ་ལ་བྱོན། དེ་ནས་རེད་པ། རྟའི་སྙིང་ཁུང་དེ་གའི་ཆ་ཚང་གནང་གནང་ནས་ཨ་ནི་ཡབ་ཆོས་སྡིངས་ཟེར་ཏེ། ཡབ་ཆོས་སྡིངས་ཟེར་ཕལ་ཆེར་དེ་ཡིན་ས་རེད། ག་རེ་ཟེར་དགོས་རེད། སྟོད་ལུང་ལུང་པ་གཅིག་གི་ནང་ཡབ་ཟེར་ཡས་འདུག་ག། སྟོད་ལུང་ལྷ་སའི་ལྟག་དང་ལྷ་སའི་ནུབ་ཕྱོགས་དང་། ཐག་རིང་པོ་ཞེ་དྲག་མ། འབྲས་སྤུངས་ཕྱིན། འབྲས་སྤུངས་ནས་ཕར་ཕྱིན་ན་ཐག་ཉེ་པོ་སླེབས་ཀྱི་རེད་པ། སྟོད་ལུང་ཕུ་རེད་པ། སྟོད་ལུང་ནང་དེ་རེད་པ། ལུང་པ་ཡབ་ཟེར་མཁན་རེད་པ། དེ་ནས་ཆོས་སྡིངས་དགོན་པ་ཟེར་ཡོད་མི་འགྲོ། དེ་ཡོད་ས་རེད་པ། དེ་སྐྱེས་མཆོག་རྟོགས་ལྡན་པ་ཟེར་བཞུགས་ཡོད་ས་རེད་པ། དེའི་འཁྲིས་ལ་ཕེབས། ཕ་གིར་སྒྲུབ་པ་སྐྱོན་བཞུགས་པ་ཡིན་ཟེར་བ། ཡབ་ནང་ལོགས་ལ། སྐྱེས་མཆོག་རྟོགས་ལྡན་པའི་དྲུང་སྒྲུབ་པ་སྐྱོན་བཞུགས་པ་ཡིན། ཕྱག་རྫས་གང་ཡོད་བླ་མ་ལ་ཕུལ། སྐུ་རྒྱུ་ག་ཡོད་ནས་རེད་པ། སྐུ་ཕྱག་རྫས་ག་རེ་ཡོད་ནས་དེ་ཚང་མ་རེད་པ། བླ་མ་རེད་པ། རྟོགས་ལྡན་པ་ལ་ཕུལ་བ་ཡིན། སྒྲུབ་པ་ལ་རྩེ་གཅིག་ཏུ་དྲིལ་བས་ཞི་གནས་ཀྱི་མྱོང་བ་ཁྱད་པར་ཅན་འཁྲུངས་གསུངས་འདུག་ཨ་ད་སྒྲུབ་པ་ལ་རྩེ་གཅིག་ཏུ་དྲིལ་བ་ཡིན། དྲིལ་ནས་ཞི་གནས་ཀྱི་རེད་པ། མྱོང་བ་ཁྱད་པར་ཅན་འཁྲུངས་གསུངས། རེད་པ། དེའི་རྗེས་མདོ་སྨད་ལ་བྱོན། བྱ་ཁྱུང་དང་ཤ་སྦྲང་གི་དགོན་ཟེར་བའི་དགོན་པ་གཉིས་བཏབ་གསུངས་འདུག་བ། འོ་དེ་ནས་མར་ཨ་མདོ་ལ་མར་ཕེབས་པ་ཡིན། མདོ་སྨད་ལ་མར་ཕེབས། བྱ་ཁྱུང་དགོན་པ་དང་ཤ་སྦྲང་དགོན་པ་ཟེར་གཉིས་ཡོད་རེད། དེ་གཉིས་ཕྱག་བཏབ་པ་ཡིན་གསུངས་འདུག་བ། ཆོས་རིན་ཆེན་དོན་གྲུབ་དེ་གཉིས་ཕྱག་བཏབ་པ་ཡིན། ལོ་དེ་གི་བར་དུ་ཕར་ཚད་ཀྱི་ཐོག་དྲངས་བྱམས་ཆོས་རྣམས་དང་བརྟག་གཉིས་སྤྱོད་འཇུག་སོགས་ཀྱི་བཤད་པ་མཛད་ཀྱང་བཞེད་པ་ལྟར་གྱི་ཕན་ཐོགས་ཆེར་མ་བྱུང་བར་ཐུགས་སྐྱོ་བར་གྱུར་ཏེ་གསུངས་འདུག་ག། ཨ་པའི་ལོ་རྗེས་མ་ཁོ་ར་རེད་པ། བར་དུ་ཁྱོན་ནས་མེད། ལོ་རྗེས་མ་ཁོ་ར་རེད་པ། དགེ་འདུན་ཚོ་ལ་རེད་པ། ཕར་ཕྱིན་དང་ཚད་མ་ལ་སོགས་པ་དེ་ཚོའི་ཐོག་དྲངས་རེད་པ། ཨེ་ནས་བྱམས་ཆོས་དང་རེད་པ། ད་ག་ནང་བཞིན་བརྟག་གཉིས་དང་སྤྱོད་འཇུག་ལ་སོགས་པ་དེ་ཚོའི་བཤད་པ་ཞིབ་པོ་མཛད་པ་ཡིན། མཛད་པ་ཡིན་པས་རེད་པ། ཁོ་རང་དགོངས་བཞེད་ནང་བཞིན་ཏག་ཏག་གྲུབ་མ་སོང་གསུངས་འདུག་ག། ཁོ་རང་དེ་ག་ཕན་ཐོགས་ཡོང་གི་རེད་གསུངས་ཡོང་གི་རེད་པ། འོ་འདི་ཏག་ཏག་མ་གྲུབ་པ་ཡིན་གྱི་རེད་པ། འདི་མ་གྲུབ་ཙང་རེད་པ། ཐུགས་སྐྱོ་གསུངས་འདུག་ག། ཐུགས་སྐྱོ། ཤ་སྦྲང་དུ་དཔོན་པོ་ཤཱཀྱ་བཟང་པོ་ཟེར་བ་ཞིག་གདན་སར་བསྐོས། ཤ་སྦྲང་དགོན་པ་ལ་རེད་པ། དཔོན་པོ་ཤཱཀྱ་བཟང་པོ་ཟེར་མཁན་ཅིག་ཡོད་རེད། དེ་གདན་ས་ལ་བསྐོས་སྐུ་ཚབ་ལ། ཁོ་རང་གིས་བྱ་ཁྱུང་དུ་སྒྲུབ་པ་རྩེ་གཅིག་མཛད་པ་ཡིན་ཏེ། འོ་ཁོ་རང་བྱ་ཁྱུང་དགོན་པ་ལ་ཕེབས། དེར་སྒྲུབ་པ་རྩེ་གཅིག་གནང་བྱས་བཞུགས་པ་རེད། ད་ཆོས་འཆད་ཉན་མ་གནང་རེད། རེད་པ། དེ་ནས་མཁས་ཤིང་གྲུབ་པ་བརྙེས་པ། ལྷག་པའི་ལྷ་དངོས་སུ་རྗེས་སུ་བཟུང་ཞིང་བྱིན་གྱིས་བརླབས་པ་ཡང་གྲགས། འོ་དེ་ཡིས་ཆོས་རྗེ་དོན་གྲུབ་རིན་ཆེན་ཟེར་མཁན་དེ་རེད་པ། མཁས་ཤིང་གྲུབ་པ་བརྙེས་དེ་ཉིད། ལྷག་པའི་ལྷ་དེ་ཚོས་རེད་པ། དངོས་སུ་རྗེས་སུ་བཟུང་བྱིན་གྱིས་བརླབས་བཞག་པ་རེད། གྲགས་བསྡད་པ་རེད། སྐུ་འདའ་བར་ཉེ་བ་ན་ལྷའི་སིལ་སྙན་དང་མེ་ཏོག་ཚོགས་ལ་སོགས་པས་མཆོད་ཅིང་། དེ་ནས་བྱང་ཕྱོགས་ལ་སོགས། སྐུ་མྱ་ངན་ལས་འདས་ཁ་ལྷག་ལས་རེད་པ། ནམ་མཁའ་ནས་ལྷའི་སིལ་སྙན་དང་། མེ་ཏོག་ཚོགས་ལ་སོགས་པ་དེ་འདྲས་ཀྱི་མཆོད་པ་བས་དེ་འདྲས་བྱས་རེད། སྒྲ་གྲགས་ཅིང་། བྱང་ཕྱོགས་སུ་རྔ་སྒྲ་སྒྲོག་པ་ཞེས་བྱ་བའི་དེ་བཞིན་གཤེགས་པའི་ཞིང་དུ་བྱོན་པར་ནམ་མཁའ་ལས་སྒྲ་མངོན་སུམ་བྱུང་བ། ནམ་མཁའ་ལས་སྒྲ་བྱུང་བྱས་རེད་པ། བྱང་ཕྱོགས་ལ་རྔ་སྒྲ་སྒྲོག་ཟེར་མཁན་ཞིང་ཁམས་ཅིག་ཡོད་རེད། དེ་དེ་བཞིན་གཤེགས་པའི་ཞིང་དུ་བྱོན་གྱི་རེད་ཟེར་ནམ་མཁའ་ནས་རེད་པ། སྒྲ་མངོན་སུམ་དུ་གྲགས་ཡོང་བ་རེད། ཨ་མཆོག་ལ་གོ་ཡག་གི་བ་གྲགས་ཡོང་བ་རེད་ཟེར་རོ། ལྐོག་གྱུར་པའི་ཡུལ་མངོན་སུམ་དུ་གཟིགས་པ། ཐོགས་པ་མེད་པ་ལ་སོགས་པའི་མངོན་པར་རྟོགས་པའི་ཡོན་ཏན་དཔག་ཏུ་མེད་པ་མངའ་བ་ཞིག་རེད། ལྐོག་གྱུར་ཆོས་དང་དཔེ་མངོན་སུམ་དུ་རེད་པ་རྟོགས་གནང་དགོས་རེད། མངོན་མཁྱེན་རྟོགས་གནང་དགོས་རེད། ཆ་ཚང་དེ་ཐོགས་པ་ཁྱོན་ནས་ཡོད་མ་རེད། མངོན་མཁྱེན་རེད་པ་ཐོགས་པ་ཁྱོན་ནས་མེད་རེད། དེ་ཡང་ཁོང་པས་སྣར་ཐང་དང་བདེ་བ་ཅན་དུ་བྱ་རྒོད་དང་འབུལ་བ་མང་དུ་བཏང་གསུངས་འདུག་ག། དེ་ཡང་ཟེར་བ། མ་གི་ཕ་ཡུལ་མར་ཕེབས་དུས་ཕེབས་ནས་རེད་པ། སྣར་ཐང་དང་བདེ་བ་ཅན་དེ་ཚོ་ལ་རེད་པ། བྱ་རྒོད་དང་འབུལ་བ་མང་དུ་བཏང་གསུངས་འདུག་ག། བྱ་རྒོད་ཟེར་ང་ཚོ་མང་ཇ་འདྲ་ཡིན་པ། བྱ་གསོལ་ཇ་ཕུལ་ཡ་འདྲ་ཡིན་པ། དེ་འདྲའི་འབུལ་བ་དང་དེ་འདྲ་ཡང་མང་པོ་བཏང་པ་ཡིན། ད་བཏང་པ་ཟེར་སྐྱེལ་ག་འགྲོ་རོགས་པ། མི་འགྲོ་རོགས་པ། འདུག་སེ་བཏང་པ་ཡིན། དེ་དུས་སྟོན་ཟིན་ཞིག་རེད་པ། རྗེ་འདི་པ་སྐུ་དྲུང་ན་བཞུགས་པ་ལ་ཟེར་དོ། དེའི་དུས་ལ་རེད་པ། སྟོན་སེར་ཞིག་ཟེར་དོ། སར་མ་སེར་ར་སེར་རེད་དོ་ག། ཡིན་གྱི་རེད། དེ་གང་ཞིག་ག་རེ་སེར་དེ་ག་རེ་མིན་མི་ཤེས་དོ། སྟོན་སེར་ཟེར་ན་ག་རེ་ཟེར་ན་མི་ཤེས། ངའི་བསམ་ཚུལ་བྱས་འདི་ས་ར་མ་སེར་ང་སེང་མི་འགྲོ། སྟོན་སེང་མི་འགྲོ་གསུང་གི། སྟོན་ཁའི་བར་གསེང་ཅིག་ལ། རེད་པ། དེ་འདྲ་མིན་འགྲོ་སོང་། ང་རང་དོགས་པ་ར་འོ་རེད་པ། ང་རའི་བསམ་ཚུལ། དེ་ཞིག་ལ་རེད་པ། རྗེ་འདི་པ་སྐུ་དྲུང་ན་བཞུགས་པ་སྟོན་ཁའི་བར་གསེང་ཅིག་ལ། སྟོན་ཁའི་དུས་ཚོད་བར་གསེང་ཅིག་ལ། རྗེ་རིན་པོ་ཆེ་ཟེར་བ། རྗེ་རིན་པོ་ཆེ་ཆོས་རྗེ་དོན་གྲུབ་རིན་ཆེན་དྲུང་ལ་བཞུགས་དུས་ཙམ་ནས་བཞུགས་ཀྱི་སྐབས་ལ། རེད་པ། རྗེ་འདི་པ་གསུངས་འདུག་བ། སྐུ་དྲུང་ན་བཞུགས་པ། རྗེ་འདི་པ་ཟེར་དུས་རྗེ་རིན་པོ་ཆེ་རེད་པ། ཨོ་ཆོས་རྗེ་དོན་གྲུབ་རིན་ཆེན་སྐུ་དྲུང་ན་བཞུགས་དུས་རེད་པ། བཞུགས་པ་ཅིག་སྒང་ནས། ཚེས་གྲངས་དང་དུས་ངེས་པར་ཡིད་ལ་ཟུངས་ཤིག། དེ་རིང་གནམ་ཐང་ན་རང་རེའི་བྱ་རྒོད་ལ་འབུལ་བ་བྱེད་ཀྱིན་འདུག་གསུངས། ཨ་རྗེ་རིན་པོ་ཆེ་ལ་དེ་རིང་གསུངས་རེད། ད་རེས་ཁྱེད་རང་ཚེས་གྲངས་དང་དུས་ཚོད་ཡག་པོ་ཞིག་ངེས་པ་བྱེད་ཨ། མ་བརྗེད་པ་བྱེད་ཨ། ད་རེས་ཚེས་གྲངས་དེ། ད་རེས་ཚེས་གྲངས་དང་དུས་ཚོད་ངེས་པ་བྱེད་ཨ། ང་རང་ཚོས་ཡང་གནམ་ཐང་དང་དེ་ཚོ་ལ་རེད་པ། བསྙེན་བཀུར་ཞུ་ཡག་བསྐུར་བ་དེ་ད་རེས་བྱེད་ཀྱི་འདུག། རེད་པ། དེར་ཅིག་དེ་དུས་ཚོད་མ་བརྗེད་པ་བྱེད་ཨ། རྗེ་རིན་པོ་ཆེ་ལ་མངགས་གནང་རེད། རེད་པ། ད་མངགས་གནང་དུས་རེད་པ། ཚེས་གྲངས་དུས་ཡིད་ལ་ཟུངས་ཤིག། དེ་རིང་གནམ་ཐང་ན་རང་རེའི་བྱ་རྒོད་ལ་འབུལ་བ་བྱེད་ཀྱིན་འདུག་གསུངས། རྗེ་འདི་པས་ཀྱང་དུས་ཚིགས་ཐུགས་ལ་བཞག་ནས་ཟེར་བ། རྗེ་འདི་པས་རྗེ་རིན་པོ་ཆེ་གིས་རེད་པ། དུས་ཚོད་ཏག་ཏག་ཐུགས་ལ་ཟིན་བྱས་རེད་པ། ཚེས་གྲངས་དང་དུས་ཚོད་དེ་ཆ་ཚང་ཐུགས་ལ་ཟིན་བྱས་བཞུགས་དུས། ཕྱིས་འབུལ་བ་སྐྱེལ་མི་རྣམས་སྐྱེལ་བ་རྣམས་མར་སླེབས་དུས་ལེགས་པར་དྲིས་པས་གསུངས་འདུག་པ། ཕྱིས་ཡོད་པ་འབུལ་བ་ཕུལ་ག་འགྲོ་མཁན་ཡོད་རེད་པ་མི། དེ་ཚོ་མར་སླེབས་ཡོང་དུས་རེད་པ། དུས་ཚོད་ག་དུས་དང་བསྙེན་བཀུར་ག་དུས་ཞུས་པ་ཟེར་དུས་ད་ནི། བྱ་རྒོད་བྱེད་པའི་ཉི་མ་དེ་ཉིད་རང་འདུག་གསུངས། ཨོ་དུས་ཚོད་ད་ག་རང་རེད་ཤག། རྗེ་རིན་པོ་ཆེ་རེད་པ་དུས་ཚོད་ངེས་པ་ཅིག་གསུངས་རེད་པ། ཁོ་གཉིས་ཏག་ཏག་འཕྲོད་བསྡད་པ་རེད། ད་འདི་འདྲས་ཀྱི་རེད་པ་མངོན་མཁྱེན་ཡོད་རེད་ཟེར་བ། ཆ་ཚང་མཁྱེན་ཐུབ་མཁན། ཡབ་ཏུ་རྟོགས་ལྡན་པ་སྐུ་གཤེགས་ནས་བྱང་སེ་བ་གདན་སར་བསྐོས་ཟེར་བ། ད་ཡབ་ཡབ་ཆོས་སྡིངས་ཟེར་བ། ཡབ་ཆོས་སྡིངས་རེད་པ། གདན་ས་འཛིན་མཁན་དེ་རྟོགས་ལྡན་པ་ཡོད་རེད་པ། རྟོགས་ལྡན་པ་སྐུ་མྱ་ངན་ལས་འདས། དེའི་ཚབ་ལ་རེད་པ། བྱང་སེ་བ་ཟེར་མཁན་དེ་རེད་པ། ཚབ་ལ་བསྐོས་བཞག་ཟེར་བ། བྱང་སེ་བ་གདན་སར་བསྐོས། ཁོང་གིས་གསུང་ཡིག་འབུལ་སྐལ་དང་བཅས་པ་མདོ་སྨད་དུ་ཁོང་པ་ལ་བསྐུར་བྱུང་བའི་ལན་ལ། རེད་པ། ད་ཁོང་གིས་ཟེར་བ། འདི་བྱང་སེ་བ་ཟེར་མཁན་འདུག་ག། བྱང་སེ་བ་ཟེར་མཁན་དེ་འདི་འབུལ་བ་ཕུལ་མཁན་དེ་ཡོད་རེད་པ། འབུལ་བ་སྐྱེལ་ག་འགྲོ་མཁན་དེ་གྱད་ལ། དེ་གྱད་ལ། རྗེ་རིན་པོ་ཆེ་ག་ས་ཆོས་རྗེ་དོན་གྲུབ་རིན་ཆེན་ལ་ཕྱག་བྲིས་དང་ལག་རྟགས་འདྲ་རེད་པ། བསྐུར་ཡོད་རེད། རེད་པ། ཁོང་པ་ལ་བསྐུར་བྱུང་བས། ལན་རྣམས་ཡར་བསྐུར་དུས་སྔར་གྱི་འབུལ་སྐལ་བསྐུར་བ་སོགས་འཕྲོས་པའི་རྒྱུ་མཚན་ཅན་གསུང་ཤོག་ཐམས་ཅད་གུ་རུ་དགོན་གཞུང་ལ་མཛད། རེད་པ། ད་བྱང་སེ་བས་རེད་པ། མར་བསྐུར་གནང་རེད་པ། ཕྱག་རྟགས་དང་ཡིག་ཆ་དང་བྱང་སེ་བས་བསྐུར་གནང་རེད་པ། ད་ཡར་དེ་འབྱོར་སོང་ཡིག་ལན་བསགས་དགོས་རེད་པ། འོ་ཡིག་ལན་དུ་བསྐུར་དུས་ཙམ་ནས་རེད་པ། ཡར་བསྐུར། ལན་རྣམས་ཡར་བསྐུར་དུས་སྔར་གྱི་འབུལ་སྐལ་བསྐུར་བ་སོགས་འཕྲོས་པའི་རྒྱུ་མཚན་དང་། སྔར་རེད་པ། འབུལ་བ་དང་དེ་ཚོ་ཆ་ཚང་འཕྲོད་བྱུང་ཤག་ཡག་པོ་བྱུང་ཤག་ཐུགས་རྗེ་གནང་ཟེར་ཡག་རེད་པ། རྒྱུ་མཚན་དང་གསུང་ཤོག་བཅས་གུ་རུ་དགོན་གཞུང་ཟེར་མཁན་ལ་བསྐུར་གནང་རེད། བྱང་སེ་བ་ལ་མ་བསྐུར་བ་བྱས་རེད་པ། ཡིན་ན་ཡི་གེ་བཏང་མཁན་བྱང་སེ་བ་རེད་པ། བྱང་སེ་བ་ལ་བསྐུར་མ། ཡི་གེ་དེ་མ་བཏང་ག་བྱས་རེད་པ། གུ་རུ་དགོན་གཞུང་ལ་བསྐུར་གནང་རེད། ལན། དེ་བསྐུར་དུས་ཙམ་ནས་རེད་པ། སྔར་རང་རེ་ལ་བྱང་སེ་བས་བྱུང་བ་ཡིན་པས་དེ་ལ་མཛད་དྲག་ལགས་ཞུས་པས། ཨོ་ཁོང་ཚོས་འབུལ་བ་མར་གྱི་ཡི་གེ་ཡོད་མཁན་ཚོས་སྔས་མ་ང་ཚོ་ལ་ཕྱག་བྲིས་གནང་མཁན་དེ་བྱང་སེ་བས་གནང་རེད་པ་ཟེར། དེའི་ལན་དེ་བྱང་སེ་བ་ལ་གནང་ན་ཡག་ག་ཡོད་རེད། གུ་རུ་དགོན་གཞུང་ལ་མ་གནང་ན་ཡག་ག་ཡོད་རེད། བྱང་སེ་བ་ལ་གནང་ན་ཡག་ག་ཡོད་རེད་ཞུས་པ་རེད། ཞུ་དུས་ཙམ་ནས་ད་ག་རང་བྱས་ན་ཡག་གི་རེད་གསུངས་པ་རེད། གུ་རུ་དགོན་གཞུང་ལ་བསྐུར་ན་ཡག་གི་རེད་གསུངས་པ་རེད། དེ་གས་འོང་གསུངས་སོ། ལན་འཁྱེར་མི་རྣམས་ཀྱི་དབུས་སུ་སླེབས་ཙ་ན་བྱང་སེ་བའང་འདས་ནས་གུ་རུ་དགོན་གཞུང་ཡབ་གདན་སར་བསྐོས་སོ། ཡི་གེ་གདན་ས་ཁ་སོ། ཕྱག་བྲིས་ཕུལ་མཁན་དེ་ཡར་སླེབས་དུས་ཙ་ན་ཡི་གེ་གུ་རུ་དགོན་གཞུང་སྐུ་མྱ་ངན་ལས་འདས་ཁ་སོ། རྟོགས་ལྡན་པ་རེད་པ་སྐུ་མྱ་ངན་ལས་འདས་ཚར་རེད། རྟོགས་ལྡན་པའི་ཚབ་ལ་རེད་པ་གུ་རུ་དགོན་གཞུང་ཕེབས་ཤོག་རེད། འོ་དེ་འདྲའི་རེད་པ། མངོན་མཁྱེན་རེད་པ། ད་ག་རེ་ཟེར་དགོས་རེད། མངོན་མཁྱེན་ལ་ཐོགས་པ་མ་བྱེད་རོགས་དོན་དག་དེ་ལྟ་བུ་ལ་སོགས་པའི་ལོ་རྒྱུས་མང་དུ་བསྙད་རྒྱུ་ཡོད་ཀྱང་མང་བར་གྱུར་པས་མ་བྲིས་ལགས་ཟེར་བ། དེ་འདྲའི་ལོ་རྒྱུས་རེད་པ་མང་པོ་བཤད་ཡོད་རེད། ཡིན་ན་མང་དྲགས་ནས་རེད་པ་བྲིས་མེད་གསུངས་འདུག་བ། དེ་ལྟ་བུའི་ཡོན་ཏན་གྱི་ཚོགས་ཀྱིས་མངོན་པར་མཐོ་བའི་བླ་མ་དོན་གྲུབ་རིན་ཆེན་པས་མཁན་པོ་མཛད། འོ་དེ་འདྲ་བའི་ཡོན་ཏན་གྱི་ཚོགས་ཀྱིས་རེད་པ་མངོན་པར་མཐོ་བའི་བླ་མ་དོན་གྲུབ་རིན་ཆེན་གྱིས་མཁན་པོ་མཛད། དབུས་གཙང་དང་བལ་པོ་སོགས་སུ་མཁས་གྲུབ་དང་པཎྜི་ཏ་དུ་མ་ལ་མདོ་སྔགས་དུ་མར་སྦྱངས་པའི་བཤེས་གཉེན་ཆེན་པོ་རྟ་དབྱངས་གཞོན་ནུ་སེང་གེ། རྟ་དབྱངས་གཞོན་ནུ་སེང་གེ་ཞེས་གྲགས་པའི་སློབ་མ་གཞོན་ནུ་བྱང་ཆུབ་ཅེས་བྱ་བ་སློབ་དཔོན་མཛད་རེད་པ། གཞོན་ནུ་བྱང་ཆུབ་ཟེར་མཁན་དེ་སློབ་དཔོན་མཛད། ཚེ་སྔ་མ་དགེ་ཚུལ་གྱི་སྡོམ་པ་ཡང་དག་པར་མནོས་ཤིང་། མཚན་ཡང་བློ་བཟང་གྲགས་པའི་དཔལ་ཞེས་བཏགས་སོ། དགེ་ཚུལ་གྱི་སྡོམ་པ་གནང་རེད། རྗེ་རིན་པོ་ཆེ་ལ། རེད་པ། མཚན་ལ་རེད་པ་བློ་བཟང་གྲགས་པ་ཟེར་གནང་རེད་པ། འོ་དེ། གཏེར་ཆེན་རྗེ་བཙུན་རིན་ཆེན་ཁོ་རང་རེད་པ། མཁན་པོ་དང་ན་རེད་པ། སྟག་ཡོན་བྱང་ཆུབ། སྟག་ཡོན་གཞོན་ནུ་བྱང་ཆུབ་ཅེས་ཟེར་མཁན་དེ་བྱང་ཆུབ་ཟེར་མཁན་དེ་རེད་པ། སློབ་དཔོན་མཛད་རེད་པ། ཨ་ནི་དགེ་ཚུལ་སྡོམ་པ་དེ་གནང་རེད། མཚན་ལ་བློ་བཟང་གྲགས་པ་བཏགས་གནང་རེད། བླ་མ་དེས་བྱིས་པ་ཉིད་ནས་བདག་གིར་མཛད་དེ། འོ་ད་བླ་མ་དོན་གྲུབ་རིན་ཆེན་གྱིས་རེད་པ། རྗེ་རིན་པོ་ཆེ་བྱིས་པའི་དུས་ནས་རེད་པ། བདག་གིར་མཛད་པ་རེད། བདག་པོ་བསྐྱོན་པ་རེད། རེད་པ། དགུང་ལོ་7་མ་ཟིན་ཙམ་ནས་རེད་པ། བདག་པོ་བསྐྱོན་པ་རེད་པ། བདག་གིར་མཛད་པ་རེད། བསྟན་པ་རིན་པོ་ཆེའི་བདག་པོ་ཆེས་རྒྱས་པར་གྱུར་པར་དགོངས་ནས། དེ་བདག་པོ་རྒྱག་དགོས་ཡ་ག་རེ་ཟེར་ན། མ་འོངས་པ་ལ་རེད་པ། བསྟན་པ་རིན་པོ་ཆེའི་རེད་པ། བདག་པོ་ཆོས་རྒྱལ་པོ་ཞིག་ཆགས་ཀྱི་རེད་དགོངས་ནས་རེད་པ། བདག་པོ་བསྐྱོན་པ་རེད། རེད་པ། རྗེས་མ་ཡག་པོ་ཞེ་པོ་ཆགས་ཀྱི་རེད་དགོངས་ནས་རེད་པ། དེ་བདག་པོར་བསྐྱོན་པ་རེད། ཐུགས་ཀྱི་ཡུལ་དུ་ཤིན་ཏུ་གཅེས་པར་བཟུང་སྟེ། ཐུགས་ཀྱི་ཡུལ་ལ་རེད་པ། ཞེ་པོ་གཅེས་པོ་རྩ་ཆེན་པོ་ཞེ་པོ་འཛིན་པ་གནང་གི་ཡོད་རེད་ཟེར་བ། སྨན་གྱི་ཤིང་ལྗོན་པ་ཆེན་པོ། མངོན་པར་གྲུབ་པའི་མྱུ་གུ་དག་ལེགས་པར་བསྐྱངས་ཟེར་བ། དེ་སྨན་གྱི་ཤིང་ལྗོན་པ་ཆེན་པོ་རེད་པ། ལྗོན་པ་ཆེན་པོ། ལྗོན་པ་ཆེན་པོ་རེད་པ། ལྗོན་པ་ཆེན་པོ་མངོན་པར་གྲུབ་པའི་མྱུ་གུ་དག་ལེགས་པར་བསྐྱངས་ཟེར་བ། སྨན་གྱི་ལྗོན་ཤིང་ཤིང་རྩ་ཆེན་པོ་ཞེ་པོ་བྱས་ན་རེད་པ། དེ་མྱུ་གུའི་དུས་ནས་ཞེ་པོ་ང་ཚོ་གསོ་གི་རེད་པ། མེ་ཏོག་དེ་བྱས་ནས་རེད་པ། མེ་ཏོག་ཡག་པོ་ཞིག་དེ་ཡིན་ན་རེད་པ། ཆུང་ཆུང་སྒང་ནས་རེད་པ། མྱུ་གུའི་སྒང་ནས་ཁོར་གསོ་གི་རེད་པ། མ་རེད། ཁོ་ལ་གཡོག་པོ་རྒྱུག་གི་རེད་པ། ཨ་ནི་རྗེས་མ་ཡག་པོ་ཆགས་རེད་པ། དེ་ནང་བཞིན་བསྐྱངས་རེད་ཟེར་བ། རབ་ཏུ་བྱུང་ཞིང་རྡོ་རྗེ་ཐེག་པའི་སྒོར་སྨིན་པར་མཛད་དེ་ཟེར་བ། རབ་ཏུ་བྱུང་བ་ན་རྡོ་རྗེ་ཐེག་པའི་སྒོར་སྨིན་པར་མཛད་པ་རེད། དབུས་གཙང་དུ་བྱོན་པའི་རྫོང་བདག་དང་དོ་དམ་སོགས་ཤིན་ཏུ་ཆེ་བར་མཛད་པས། དབུས་གཙང་བྱོན་ཡག་ལ་རེད་པ། རྫོང་དར་དང་དོ་དམ་སོགས་ཤིན་ཏུ་ཆེ་བར་མཛད་པས། བཀའ་དྲིན་ཆེ་བའི་བླ་མ་ཞིག་ཏུ་མཛད་པ་ཡིན་ནོ་གསུངས་འདུག་བ། དབུས་གཙང་ལ་ཕེབས་ཡག་རེད་པ། རྫོང་དར། རྫོང་ཟེར་ན་ང་ཚོའི་ཕེབས་རྫོང་རེད་པ། ཕེབས་རྫོང་ཧ་གོ་འདུག་ང་ཚོའི་བླ་མ་ཆེན་པོ་འདྲ་དེ་ཕྱི་ལ་ཡར་མར་ཕེབས་དུས་ཙམ། དེ་ནས་ཕར་ཕེབས་དུས་ཙམ་ཅིག་མཇལ་དར་ཅིག་འཁྱེར་འགྲོ་འདུག་བ། དེ་ཕེབས་རྫོང་ཟེར་རེད་པ། དེ་ན་ཤོག་ཤག་བརྒྱབ་ནས་ཕེབས་རྫོང་རྒྱག་དགོས་རེད་པ། རེད་པ། ང་རང་ཚོས་ཅིག་ག་པར་ཉེ་བར་བྱས་ནས་རྡ་རམ་ས་ལར་འགྲོ་གི་ཡོད་ན་དེ་ཇ་འཐུང་ང་ཅིག་སྤྲད་ཡ་ཡོད་རེད་པ། ཡོད་མ་རེད། འོ་དེ་ལ་ཕེབས་རྫོང་ཟེར་བ་དང་རྫོང་རེད་དེ། རེད་པ། ང་ཚོས་ཕེབས་རྫོང་ཟེར་ཏེ། རྫོང་ཟེར་རེད། ཞེ་ས་བྱས་ནས་ཕེབས་རྫོང་རེད་པ། འོ་དེ་ད་ར་དར་ཟེར་དེ་ཁ་ཏ་ཡིན་གྱི་རེད་པ། བསླབ་བྱ། རྫོང་དང་བསླབ་བྱ་ཚོ་ནང་ཁ་ཏ་ཟེར་གྱི་རེད་པ། བསླབ་བྱ་བསླབ་བྱ་སྐྱོན་རེད་པ། འོ་བྱས་ན་དེ་འདྲ་སོང་ཙང་རེད་པ། བཀའ་དྲིན་ཆེ་བའི་བླ་མ་ཞིག་རེད། རྗེ་རིན་པོ་ཆེ་བཀའ་དྲིན་ཆེ་བའི་བླ་མ་གཅིག་དེ་རེད། དབང་པོ་རབ་ཞི་དུལ་བའི་དཔལ་གྱིས་ནི། ཚངས་སྤྱོད་ཀྱིས་གང་ལྷ་ཡི་དྲང་སྲོང་ཡང་། མི་སྲུན་བྱིས་པ་ལྟར་མཛད་གཞོན་ནུ་དེ། འདི་ནི་གངས་ཅན་ས་ཡི་ཐིག་ལེར་གྱུར་གསུངས་འདུག་ག་མཁན་རིན་པོ་ཆེ། དབང་པོ་རབ་ཞི་དུལ་བའི་དཔལ་གྱིས་ནི་ཟེར་འདུག་ག་རྗེ་རིན་པོ་ཆེ་ཆུང་ཆུང་སྒང་ནས་དབང་པོ་རབ་ཏུ་ཞི་བ། དུལ་བ། དེ་འདྲའི་ཡོན་ཏན་དང་ལྡན་པ་རེད་པ། ཚངས་སྤྱོད་རེད་པ། ཚངས་སྤྱོད་རེད་པ། སྡོམ་པ་དང་ལྡན་པ་རེད་པ། ཚངས་པ་སྤྱོད་པའི་སྡོམ་པ་དང་ལྡན་པ། ཚངས་པ་སྤྱོད་པའི་རྒན་པ་རེད་ཟེར་བ། དེ་སྐད་དེ་རེད་པ། ཉམས་ལེན་གནང་ཡག་དེ་སྐད་དེ་ཚངས་པ་སྤྱོད་པ་དང་དེ་ཉམས་ལེན་དབང་པོ་ཞི་ཡག་དེ་སྐད་དེ་ཚར་ན་ཚར་ན་དཔེ་རྒན་གོག་ཆགས་བསྡད་པ་རེད་ཟེར་བ། རྒན་པ་རེད། ཡིན་རྒྱུ་ཕྲུ་གུ་རེད། ཡོན་ཏན་ཆ་ནས་རྒན་པ་རེད། དེ་འདྲ་རེད་པ། ཡོན་ཏན་ཆ་ནས་རྒན་པ་རེད་ཟེར་བ། ལྷ་ཡི་དྲང་སྲོང་དུ་འདོད་རེད་པ། བྱིས་པ་ནང་བཞིན་བྱས་པ་རེད། རྗེ་རིན་པོ་ཆེ་ཁྲིད་སླེབས་དུས་ལྷའི་དྲང་སྲོང་ཚོ་རེད་པ། བྱིས་པ་ནང་བཞིན་ཆགས་འགྲོ་ཟེར་བ། ལྷའི་དྲང་སྲོང་ཟེར་ན་ད་ཞེ་པོ་ཅིག་ལོ་བྱེ་བ་བྱེ་བ་དེ་ཡའི་སྐད་ཆ་རེད་པ། དུ་འདྲ་ཁོང་ཚོ་བྱིས་པའི་ལོ་རྒྱུས་ནང་བཤད་དུས་ལྷའི་དྲང་སྲོང་དུ་འདུག་ལོ་བྱེ་བ་བྱེ་བ་དེ་ཡའི་སྐད་ཆ་རེད་འདུག་བ། རྒན་གོག་ཞེ་པོ་རེད་པ། དུ་འདྲ་རྗེ་རིན་པོ་ཆེ་ཁྲིད་དུས་བྱིས་པ་ནང་བཞིན་ཆགས་པ་རེད། ག་རེ་བྱས་ནས། ཤེས་ཡོན་ཆ་ནས། ཡོན་ཏན་ཆ་ནས། དབང་པོ་དུལ་མ་དུལ་ཆ་ནས། རེད་པ། དབང་པོ་དུལ་མ་དུལ་བྱིས་པ་ནང་བཞིན་ཆགས་པ་རེད་ཟེར་བ། མི་སྲུན་བྱིས་པ་ལྟར་མཛད། མི་སྲུན་པ་མ་རུངས་པ་རེད་པ། ཕྲུ་གུ་ཞེ་པོ་སྡུག་ཅག་འདྲ་ཡོད་རེད། སྤྱོད་པ་ངན་པོ་ཞེ་པོ་འདྲ་ཡོད་རེད་པ། དེ་འདྲའི་ཕྲུ་གུ་ནང་བཞིན། ལྷའི་དྲང་སྲོང་དུ་འདི་ནང་བཞིན་ཆགས་པ་རེད། རྗེ་རིན་པོ་ཆེ་ཁྲིད་སླེབས་དུས། འདི་ནི་གངས་ཅན་ས་ཡི་ཐིག་ལེར་གྱུར། འོ་ད་འདི་རྗེ་རིན་པོ་ཆེ་འདི་ཟེར་རེད་པ། ང་ཚོའི་བོད་གངས་ཅན་གྱི་རེད་པ། གངས་ཅན་ལྗོངས་ཀྱི་སའི་རེད་པ། སྙིང་པོ་ཆགས་པ་རེད། ང་ཚོའི་ས་ཆའི་ནང་གི་སྙིང་པོ་ཆགས་པ་རེད་ཟེར་བ། ས་ཆའི་སྒང་གི་སྙིང་པོ་ཆགས་པ་རེད། རྒྱལ་སྲས་གཞོན་ནུ་སྙིང་རྗེའི་ཟླ་བ་འདི། ཐུན་མཚམས་ངུར་སྨྲིག་གོས་བཟང་འཛིན་གྱུར་པ། དེའི་མོད་ལ་ཁྱིམ་གྱི་སྐྱེད་ཚལ་དུ། འདོད་པའི་ཀུ་མུ་ད་ཀའི་རྩེ་དགའ་དང་ཟེར་བ། འོ་ད་རྒྱལ་སྲས་གཞོན་ནུ་སྙིང་རྗེའི་ཟླ་བ་དེ། རེད་པ། སྙིང་རྗེའི་ཟླ་བ་ཐུན་མཚམས་ངུར་སྨྲིག་གོས་བཟང་འཛིན་གྱུར་པ། སྙིང་རྗེའི་ཟླ་བ་དེ་རེད་པ། ཐུན་མཚམས་ཀྱི་རེད་པ། ངུར་སྨྲིག་གི་གོས་བཟང་འཛིན་གྱུར་པ་ཟེར་བ། ཐུན་མཚམས། ཐུན་མཚམས་ཟེར་ན་ང་ཚོའི་སྤྲིན་པ་རེད་པ། མི་སྒེར་རེད་པ། རེད། ཐུན་མཚམས་ཀྱི་སྤྲིན་ཟེར་བ། ཉི་མ་རེད་པ། ཐུན་མཚམས་ཀྱི་སྤྲིན་ཟེར་དུས། ཐུན་མཚམས་སྤྲིན་ཟེར་ཉི་མ་ཤར་ཁ་ལྷག་ཁ་དེ་རེད་པ། མི་སྒེར་ཤར་དེ་སྤྲིན་པ་ཅིག་སླེབས་འདུག་ག། དེའི་ཚོས་གཞི་ག་འདྲའི་གསལ་པོ་འདུག་ག། འདུག་ག། ད་ནི་ཟླ་བ་ཤར་ཁ་ལ་མི་སྒེར་སྤྲིན་བྱུང་ན་དེ་དཀར་པོ་ཡོང་གི་རེད་པ། རེད་པ། བྱས་ཙང་། དེ་ག་ས་སྙིང་རྗེའི་ཟླ་བ་དེ་རེད་པ། ཐུན་མཚམས་ངུར་སྨྲིག་གི་གོས་བཟང་འཛིན་གྱུར་པ། ཐུན་མཚམས་ཀྱི་ངུར་སྨྲིག་གོས་བཟང་དེ་འཛིན་པ་རེད། རེད་པ། ཉི་མའི་རེད་པ། མདངས་དེ་ནུབ་ནས་རེད་པ། ཉི་མའི་མདངས་དེ་ཕོག་རེད་པ། ཉི་མའི་མདངས་དེ་ཡོད་པ་བྱས། ཟླ་བའི་མདངས་དེ་ཡོད་པ་བྱས་རེད་པ། མ་གི་ཉི་མའི་མདངས་དེ་ཕོག་དུས་ཙང་ཁོ་ག་འདྲས་ཆགས་རེད། དམར་སེར་ཆགས་རེད་པ། དམར་སེར་དེའི་སྒང་དེ་ཨ་ནི་ཟླ་དཀར་ཤར་འདུག་ཟླ་བ་ཁོ་རེད་པ། དམར་སེར་རུ་ཆགས་འོང་རེད་པ། འོ་བྱས་ན་སྙིང་རྗེའི་ཟླ་བ་དེ་རེད་པ། ཐུན་མཚམས་ཀྱི་སྤྲིན་ངུར་སྨྲིག་གི་རེད་པ། གོས་བཟང་དེ་གྱོན་པ་རེད་ད། གྲྭ་ཆས། གི་དེ་གི་ལབ་པ་ནང་བཞིན། ངུར་སྨྲིག་གོས་བཟང་སེར་པོ་དམར་སེར་མཆོད་པ་རེད་ཟེར་བ། མཆོད་པ་དེ་རེད་པ། དེའི་མོད་ལ་ཁྱིམ་སྐྱེད་ཚལ་དུ། འདོད་པའི་ཀུ་མུ་ལ་ཀའི་རྩེ་དགའ་དང་ཟེར་བ། འོ་ད་དེའི་མོད་ལ། དེ་ག་སོགས་རོ། ངུར་སྨྲིག་གི་གོས་གྱོན་པ་དེ་རེད་པ། ང་རང་ད་གྲྭ་ཆས་འདུག་སེ་གྱོན་པ་ཙམ་གྱིས་རེད་པ། ཁྱིམ་གྱི་སྐྱེད་མོས་ཚལ་གྱི་རེད་པ། ཁྱིམ་གྱི་སྐྱེད་མོས་ཚལ་གྱི་འདོད་པའི་ཀུ་མུ་ལ་རྩེ་དགའ་བཏང་པ་རེད། ཁྱིམ་གྱི་སྐྱེད་མོས་ཚལ་གྱི་ཁྱིམ་གྱི་མེ་ཏོག་ལྡུམ་ར་དེའི་ནང་གི་རེད་པ། འདོད་པའི་རེད་པ། འདོད་ཡོན་གྱི་རེད་པ། མེ་ཏོག་ཀུ་མུ་ད་དེ་བློས་བཏང་བྱས་པ་ད། ཁྱིམ་བློས་བཏང་བ་ད། ཁྱིམ་གྱི་འདོད་ཡོན་དེ་བློས་བཏང་བ་རེད། རེད་པ། དཔེ་ཟླ་དཀར་ཤར་ཡོང་དུས་རེད་པ། མེ་ཏོག་ཀུ་མུ་ད་རེད་པ་ཁ་ཟུམ་འགྲོ་གི་རེད་གོ། རེད་པ། འོ་འདི་བཤད་རེད་པ། ཞེས་བྱ་བ་ནི། རྗེ་བཙུན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་པར་ཐར་པ་ཡོངས་སུ་གྲགས་པའི་གཏམ་བྱ་བ། དད་པའི་འཇུག་ངོགས་ཞེས་བྱ་བ་ལས། ཁྱིམ་ནས་ཁྱིམ་མེད་པར། ངེས་པར་འབྱུང་བ་ཡོངས་སུ་བླངས་པའི་རིམ་པ་ཕྱེ་བ་སྟེ་གཉིས་པའོ་ཟེར་རོ། ད་དེ་བཤད་ཟིན་ཏོ།